ཡ་ལྷན་རྒྱས་སྔ་དྲོ་བདེ་ལེགས། ད་དགུན་ཁ་སླེབས་སོང་། ད་གནམ་གཤིས་གྲང་མོ་ཆགས་སོང་བ། དགུན་ཁ་ག་ལེ་ག་ལེ་སླེབས་ཡོང་གི་འདུག་ད། སྟོན་ཁ་རེད་བ། ད་ཡིན་ཡང་ད་ལྟ་ད་གནམ་གཤིས་དེ་གྲང་མོ་འདྲ་བོ་བྱས། ད་ད་ལྟ་ང་རང་གི་ད་ལས་ཀ་གསར་པ་ལབ་དགོས་རེད་བ། ཇིམ། གཟུགས་པོ་འཕྲོད་བསྟེན་གྱི་བྱས་ནས་ཡ། ལུས་རྩལ་དང་མཉམ་དུ་བྱས་ནས་འགྲོ་བསྡད་ཡོད། ཨ་ནི། ད་ད་རིང་ཐད་གཏོང་ལ་དམིགས་བསལ་གྱི་གལ་ཆེ་དོན་ཆེན་བྱས་ནས་སླེབས་ཀྱི་ཡོད་རོ། དེ་སླེབས་དེ་རྒྱུ་མཚན་ད་གཙོ་བོ་དེ་ང་རང་ཚོ་ཆབ་སྲིད་ཀྱི་སྟེང་ལ་ཨ་ནི་ཉེ་ཆར་ང་ཚོ་གྲོགས་པོ་བསོད་ནམས་ཨ་ནུ་ཐང་རོ། སྐར་མ་གཅིག་ཞུ་ཨ། ཡ་ཉེ་ཆར་བསོད་ནམས་ཨ་ནུ་ཐང་ལ་ཨ་ནི་མ་ཉེས་ཁ་གཡོག་འདྲ་བོ་ཅིག་ལབ་དགོས་རེད་བ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འོ་འདི་དང་འབྲེལ་བའི་ཐོག་ནས་སྐད་ཆ་ཁ་ཤས་ཅིག་བཤད་ན་བསམ་སོང་ར། ཨ་ནི་སྤྱི་བཏང་གི་ང་རང་ད་ངེད་ཀྱི་ངོ་དེབ་སྒང་ལ་ཨ་ནི་དམིགས་བསལ་གྱི་ད་ག་ལབ་དགོས་རེད། ཅིག་དེ་འདྲ་དང་འབྲེལ་བའི་ཐོག་ནས་སྐད་ཆ་ཞེ་དྲག་ཤུགས་ཆེན་པོ་བཤད་ཡ་གི་འདོད་པ་མེད་བྱས། ཡང་སྐབས་སུ་བབ་གནད་འགག་དང་དེ་འདྲ་ཐུག་པ་ར་ཅིག་ཡིན་ན་ཨ་ནི་གཞི་ནས་ཐོན་ཡོང་གི་ཡིན་ལབ་ནས། ད་ད་རིང་དེ་གནད་འགག་དེ་ཏོག་ཙམ་གནད་འགག་ཆེན་པོ་འདྲ་བོ་ཅིག་རེད་ཤག་ཕྱོགས་གཅིག་ནས་ལྟ་ན་ཨ་ནི་སྤྱི་བཏང་གི་ད་ང་ཚོ་བླ་མ་དང་སློབ་མ་གཉིས་ཀྱི་བར་ལ་ཨ་ནི་དད་པ་དང་ཡིད་ཆེས་རོ། ཨ་ནི་སོ་སོ་གི་སྐྱབས་གནས་རོ། ཡ་སྐྱབས་དང་མགོན། ཨ་ནི་དད་པ་དང་ཡིད་ཆེས་གཉིས་ཀྱི་འབྲེལ་བ་རེད་རོ། ད་འདི་བར་ལ་ཆབ་སྲིད་བཅུག་པ་ར་ཅིག་ཡིན་ན། ཆབ་སྲིད་ར་ཅིག་འཛུལ་བསྡད་པ་ར་ཅིག་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་ད་ལྟའི་སྐབས་སུ་བབས་པའི་གི་གཞུང་ཟིན་བསྡད་མཁན་རེད་བ། དབང་ཆ་ཡོད་མཁན་ཨ་ནི་ད་སྐུ་ངོ་སྤེན་པ་ཚེ་རིང་གིས་ཨ་ནི་ད་དེ་ལ་འབྲེལ་བ་ཅིག་ཡོད་པ་དང་། རེད་བ། ཨ་ནི་ཁོ་རང་འདོད་པ་མེད་པ་ལ་བརྟེན་ནས་ཨ་ནི་ད་རིང་དེ་ཅིག་ཨ་ནི་བསོད་ནམས་ཨ་ནུ་ཐང་བླ་མ་དང་སློབ་མ་གཉིས་ཀྱི་བར་ལ་ཨ་ནི་ཁོ་རང་གི་ཆབ་སྲིད་དེ་འཛུལ་ནས་རེད་བ། ཡ་དེ་འདྲས་ཅིག་བྱེད་དུས་ཙམ་པ་ད་འདི་གིས་ང་ཚོ་བོད་པ་ཚང་མ་ལ་ག་རེ་སྟོན་གྱི་ཡོད་རེད། བོད་པ་ཚང་མ་ལ་ཨ་ནི་ཅིག་མ་འོངས་པ་ལ་རེད་བ་ཡ། སྐུ་མདུན་གྱི་མཚན་བྱང་ཡིན་ན་འདྲ། ཨ་ནི་དགའ་ལྡན་ཕོ་བྲང་གི་ད་ལོ་སྟོབས་ནག་འདི་ལབ་དགོས་རེད་བ། ལོ་བརྒྱ་ཕྲག་ཁ་ཤས་ཅིག་གི་ཨ་ནི་འདི་ལ་ད་ནག་པོ་བཟོ་ཡས་ཀྱི་འཆར་གཞི་རེད་བ། འདི་ཡིན་དུས་ཙམ་པ་ལ་བསོད་ནམས་ཨ་ནུ་ཐང་གང་ཟག་ཅིག་རེད། ཕྱོགས་གཅིག་ལྟ་ན་རེད་བ་ཡ། རྒྱལ་བ་རིན་པོ་ཆེ་ཡིན་ལ་མཇལ་ཁ་རག་དང་མ་རག་ལབ་ཡ་འདི་ཨ་ནི་ཁོ་རང་ལ་ད་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཡིན་ནའི་འདི་དགའ་ལྡན་ཕོ་བྲང་དང་དགའ་ལྡན་ཕོ་བྲང་ལ་ད་གྱོང་རག་བཞག་ཡ་ཅིག་དང་དེ་འདྲའི་གང་དམིགས་བསལ་ཞིག་ཡོད་མ་རེད་བ་ཡ། ཁོ་མཇལ་ཁ་མ་བཏང་ནས་ད་ཞེ་པོ་ཞེ་པོ་གྱོང་རག་བཞག་ཡ། ཡིན་ནའི་ད་གྱོང་ངོ་མ་དེ་ག་བ་ལ་རག་གི་ཡོད་རེད་བསམ་གི་འདུག་ལབ་ན། ཨ་ནི་དགའ་ལྡན་ཕོ་བྲང་བྱས་རེད་བ། ཨ་ནི་དབུས་བོད་མིའི་སྒྲིག་འཛུགས་འདི་ལ་གྱོང་ཆེན་པོ་ཅིག་རག་གི་ཡོད་རེད་བསམ་གི་འདུག་ག་རེ་གི་གྱོང་རག་གི་ཡོད་རེད་བསམ་ན། ང་ཚོ་དམངས་གཙོའི་གཞུང་ཅིག་ཡིན་དུས་ཙམ་པ་ལ་དམངས་གཙོའི་གཞུང་ནང་ནས་གལ་ཆེ་ཤོས་དེ་མི་མང་ཆགས་བསྡད་ཡོད་རེད་བ། མི་མང་ཆགས་བསྡད་ཡོད་རེད་བ། ད་མི་མང་གི་ཨ་ནི་སྒང་ལ་ད་སུ་འཁོད་ཀྱི་ཡོད་པ་ར་ཅིག་ཡིན་ན། འདི་མི་མང་གི་སྐུ་ཚབ་ཅིག་ལ་ངོས་འཛིན་བྱེད་དགོས་རེད་བ། ཡར་བསྐོས་བཞག་རྒྱུ་དེ་མི་མང་གིས་བསྐོས་བཞག་རྒྱུ་དེ་མི་མང་གི་སྐུ་ཚབ་ཅིག་ལ་ངོས་འཛིན་བྱེད་དགོས་རེད་བ། འདི་ཡིན་དུས་ཙམ་པ་ལ་མི་མང་གི་ཡིད་ཆེས་བློས་འགེལ་ཞེ་པོ་ཅིག་བྱས་ཡོད་རེད། ད་དགའ་ལྡན་ཕོ་བྲང་གི་ད་མཛད་གཙོ་རྣམ་པ་དང་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྒང་ལ་བསྡད་མཁན་ཚོ་ལ་མི་མང་གིས་ད་ཡིད་ཆེས་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཡོད་རེད་བ། དེ་འདྲ་བྱེད་དུས་ཙམ་པ་ལ་ད་འདི་ཡིད་ཆེས་འདི་ལ་དོ་ཕོག་བཏང་དགོས་རེད་བ་ཡ། ཡིག་ཆ་འདི་ལ་དོ་ཕོག་བཏང་དུས་ཙམ་པ་ལ་འདི་ཡིན་དུས་ཙམ་པ་ལ་ང་རང་ཚོ་འདི་ལ་ད་ཁྱེད་རང་ཚོ་བསོད་ནམས་ཨ་ནུ་ཐང་དང་ང་ཚོ་གི་ཆབ་སྲིད་ཀྱི་ཨ་ནི་ག་ལབ་དགོས་རེད། ཆབ་སྲིད་ཀྱི་ལངས་ཕྱོགས་ལ་འདོད་པ་མེད་པ་ར་ཅིག་ཡིན་ན་ཡང་། ཨ་ནི་འདོད་པ་ཡོད་མཁན་ཚོ་ད་ད་ག་རང་སེམས་པ་ལ་ནག་ཐིང་འདྲ་བོ་ཅིག་བཟོས་ནས་བཞག་བཞག་ཡོད་རེད་བ། ད་འདོད་པ་མེད་མཁན་ཚོ་ཡིན་ན་ཡང་ད་ག་རང་སེམས་པ་ལ་ཚོར་བ་ཅིག་སླེབས་དགོས་རེད་བསམ་གྱི་འདུག་གང་ཡིན་ཟེར་ན་འདི་རྒྱལ་བ་རིན་པོ་ཆེ་གི་ཨ་ནི་མཚན་བྱང་དང་འབྲེལ་བའི་ཐོག་ནས་རྒྱལ་བ་རིན་པོ་ཆེ་ཨ་ནི་མཇལ་ཁ་བཏང་དང་མ་བཏང་གི་སྐོར་སྐད་ཆ་བཤད་ཀྱི་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་སྐུ་སྒེར་ཡིག་ཚང་དང་ཨ་ནི་ག་ལབ་དགོས་རེད། རྒྱལ་བ་རིན་པོ་ཆེ་ལ་ཁ་ཐུག་ཐུག་འགྲོ་གི་འདུག་བ། ང་ཚོ་རྒྱལ་བ་རིན་པོ་ཆེ་འདི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཅིག་བླ་མ་ཅིག་དང་ཨ་ནི་དངོས་གནས་ཁོ་རང་སོ་སོ་གི་ཚེ་འདི་ཕྱི་གཉིས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་ལབ་དགོས་རེད་བ། དེ་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད་བ། དེ་ཡིན་དུས་ཙམ་པ་དད་པའི་གི་སྐད་ཆ་རེད། དད་པ་བར་ལ་ཆབ་སྲིད་སླེབས་ཡ་དེ་དཔེ་ཚབས་ཆེན་པོ་འདྲ་བོ་ཅིག་དང་སྤྱི་བཏང་གི་གོང་ས་མཆོག་ཆབ་སྲིད་ཀྱི་སྐུ་དབང་ཚང་མ་བཞག་ཚར་བ་ཅིག་དང་། ད་དེ་ལ་ཆབ་སྲིད་ཀྱི་མི་སྣ་ག་འདྲས་ཡིན་པ་ར་ཅིག་ཡིན་ན་ཡང་ཨ་ནི་དེ་ལ་ཅིག་བཀག་སྡོམ་བྱེད་ཡ་དེ་དཔེ་ཐབས་སྐྱོ་བོ་རེད་བསམ་གྱི་འདུག་སོ་སོ་ཅིག་གི་འདོད་པ་གང་ཡོད་ལ་བལྟས་ནས་རྒྱལ་བ་རིན་པོ་ཆེ་ཨེ་འདྲའི་རྩེད་མོ་རྩེ་བཞག་པ་ར་ཅིག་ཡིན་ན་དོན་དག་རྡོག་རྡོག་ངས་ག་རེ་ལབ་ཀྱི་ཡོད་ལབ་ན་སྐད་ཆ་མང་པོ་གང་བཤད་ཡ་མེད་རོ། ད་རྒྱལ་བ་རིན་པོ་ཆེ་བླ་མ་དེ་བླ་མའི་གི་ཨ་ནི་དངོས་གནས་ཁོ་རང་ཕྱོགས་ལ་ཕར་བཞག་ན་མ་གཏོགས་འདི་བར་ལ་ཆབ་སྲིད་ཨེ་འདྲས་བྱས་ནས་བཅུག་བསྡད་པ་ར་ཅིག་ཡིན་ན་ཨ་ནི་འདི་ཡག་པོ་ཆོད་ནས་ཆགས་ཀྱི་མི་འདུག་བ། ད་འདི་བྱས་ནས་མི་མང་པོ་ཅིག་གིས་ཨ་ནི་ཅིག་སྤྱི་བཏང་གི་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཅིག་སྐུར་འདེབས་བྱེད་བསྡད་མཁན་འདྲ་བོ་དང་རྒྱལ་བ་རིན་པོ་ཆེ་གི་རྒྱལ་བ་རིན་པོ་ཆེ་ལ་ག་དུས་ན་དགག་པ་རྒྱག་བསྡད་མཁན་དང་ང་རང་ཚོ་བོད་པ་ནང་ལོགས་ལ་ཚ་ར་ཚོ་ར་མང་པོ་ཞེ་པོ་ཡོད་རེད་བ། འདི་ཚོ་ཚང་མས་ཀྱི་ག་རེ་ཅིག་ད་རིང་འདི་ལ་འཇུས་ས་འདྲ་བོ་ཅིག་ཟིན་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ང་རང་ཚོ་ལ་ད་ཅིག་མི་མང་པོ་ཅིག་གིས་ཨ་ནི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་དང་དངོས་གནས་ཁོ་རང་ངོས་འཛིན་བྱེད་ཡོང་དུས་ཙམ་པ་ལ་ཨ་ནི་དེ་ལ་དགག་པ་བརྒྱབ། དོན་དག་རྡོག་རྡོག་རྒྱལ་བ་རིན་པོ་ཆེ་གི་མཚན་བྱང་ལ་ཨ་ནི་ཅིག་མཚན་བྱང་ལ་རྩེད་མོ་མང་པོ་རྩེས་ཏེ་རེད་བ་ཡ། སྤྱི་ཚོགས་དྲ་རྒྱ་ནང་ལོགས་མཐོང་ཡས་འདུག་བ། ང་ཚོ་གི་བར་ལ་མཆན་བྲིས་མཁན་ཚོ་གདོང་པ་ཡོད་ན་འདྲ་གདོང་པ་མེད་པ་ར་ཅིག་ཡིན་ན་འདྲ། ཡིན་ནའི་མཆན་སྡུག་ཅག་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་ཨ་ནི་མཆན་སྡུག་ཅག་དེ་འདྲ་བྲིས་ཡོང་དུས་ཙམ་པ་ང་ཚོ་སེམས་པ་ནང་ལ་བཟོད་མ་བཟོད་ཡ་ཅིག་སླེབས་ཀྱི་འདུག་བ། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་སྤེན་པ་ཚེ་རིང་རྒྱབ་སྐྱོར་ཡིན་ན་འདྲ། རེད་བ། དངོས་གནས་ཁོ་རང་ད་རིང་འདི་ལ་ཨ་ནུ་ཐང་བསོད་ནམས་ཨ་ནུ་ཐང་ཨ་ནི་མཇལ་ཁ་བཀག་ཡ་འདི་རྒྱལ་བ་རིན་པོ་ཆེ་ལ་མིང་ཆད་བཟོ་ཡ་རང་གི་མི་འདུག་ང་རང་འདྲ་བོ་ཅིག་ཡིན་ན་རྒྱལ་བ་རིན་པོ་ཆེ་ལ་མིང་ཆད་བཟོས་སོང་ཨ་བསམ་བསམ་འདྲ་བོ་ཅིག་སྤེན་པ་ཚེ་རིང་གིས་ཨ་ནུ་ཐང་བཀག་པ་ལ་ད་ཁོ་རང་མི་འདུག་ཆབ་སྲིད་ཀྱི་འགྲོ་སྟངས་འདྲ་བོ་ཅིག་ག་ལ་མི་འདུག་ང་ཨ་ནུ་ཐང་ལ་དེ་འདྲའི་གི་ད་ཅིག་ཁོ་རང་སྒེར་ལ་ད་གྱོང་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཁོ་རང་མཇལ་ཁ་མ་རག་དུས་ཙམ་པ་ལ་ཁོ་རང་ལ་བློ་ཕམ་པོ་ཅིག་དང་སྐྱོ་བོ་ཞེ་པོ་ཅིག་ཆགས་ཡོད་རེད་བ། འདི་ལས་ལྷག་ག་འདི་ལས་ལྷག་པ་ངས་ག་རེ་མཐོང་གི་འདུག་ལབ་ན། རྒྱལ་བ་རིན་པོ་ཆེ་ལ་མིང་ཆད་ཞེ་པོ་ཅིག་བཟོས་སོང་ཨ། མི་དེ་འདྲ་འདྲ་བོ་ཅིག་མགོ་ལ་བཞག་ནས་ད་ང་ཚོ་དཔེ་ནོར་འཁྲུལ་ཆེན་པོ་བྱེད་འདུག་བ་བསམ་བསམ་འདྲ་བོ་ཅིག་དང་ང་རང་གི་གནའ་སྔ་ས་ནས་ངེད་ཀྱི་སྤེན་པ་ཚེ་རིང་ལ། སྤེན་པ་ཚེ་རིང་མདོག་ཉེས་པོ་འདུག་ལབ་ནས་ངས་དགག་པ་རྒྱག་གི་མེད། རོ། སྤེན་པ་ཚེ་རིང་གི་ཨ་ནི་ཅིག་གནའ་སྔ་མོ་བཤད་སྲོལ་མང་པོ་ཡོད་རེད་བ། ཆང་རག་ལ་སོགས་པ་དང་ཨ་ནི་དེ་ཅིག་བཟའ་ཚང་བར་དང་དེ་འདྲའི་སྐོར་ལ་ངས་དུས་ནམ་ཡང་བཤད་ཀྱི་མེད། སྐད་ཆ་ད་ལྟ་བར་དུ་ངས་བཤད་མྱོང་མེད་ལབ་ན་ཡང་འགྲིག་གི་འདུག་ད། མདོག་ཉེས་པོ་འདུག་ད་གཅིག་འདུག་གཉིས་འདུག་གསུམ་འདུག་ལབ་ཡ་འདྲ་བོ་དང་ཨ་ནི་ཁོ་གཅིག་གི་ཕར་ལྟ་དུས་ཙམ་པ་ལ་གཅིག་འདུག་གཉིས་འདུག་ལབ་ཡ་ཅིག་ཡོད་རེད་བ། མི་ཁོ་རང་གི་ལ་སྤྱོད་པ་དང་འདུ་འཛི་ལ་ངེད་ཀྱིས་ད་དགག་པ་ཤུགས་ཆེན་པོ་ཅིག་རྒྱག་མ་མྱོང་རོ་ཡ། འདི་སྒེར་གྱི་གནད་དོན་སྒང་ལ་ངས་ནམ་རྒྱུན་ནས་ལག་པ་འཆང་མེད་རོ། སྤེན་པ་ཚེ་རིང་གི་ལས་ཀ་བྱེད་ཕྱོགས་དང་སྤེན་པ་ཚེ་རིང་གིས་འཇོན་གྱི་མི་འདུག་ལབ་ནས་ངེད་ཀྱིས་དགག་པ་རྒྱག་གི་ཡོད་རོ། བོད་མི་མང་བསོད་ནམས་ཟད་ཤག་གང་ཡིན་ཟེར་ན་ང་ཚོ་འགོ་ཁྲིད་འདི་འདྲ་ཅིག་བདམས་སོང་། མིག་བཙུམ་ནས་འོས་ཤོག་བླུགས་སོང་། མི་ཁོ་རང་གི་གནའ་སྔ་མོ་གི་ལོ་རྒྱུས་ལ་བལྟས་ནས་རོ་ཡ། ཡང་ན་ཞག་གསུམ་ཤི་ནས་ཤེས་རོ། ཡང་ན་ལོ་གསུམ་ཤི་ནས་ཤེས་ལབ་ནས་ད་ང་ཚོ་བོད་པ་མི་མང་འདི་ཚོ་ཞག་མ་གསུམ་ལ་མགོ་ཚོས་མཁན་ང་ཚོ་རེད་རོ། བསྟན་འཛིན་ཡེ་ཤེས། བསྟན་འཛིན་སྤེན་པ་ཚེ་རིང་སྐོར་ལ་ཞག་མ་གསུམ་རིང་ག་ལ། མི་ཁ་ཤས་ལབ་ཀྱི་འདུག་བ། ད་ང་ཚོ་བོད་པའི་གཏམ་དཔེ་ལ་ཡང་ན་ཞག་གསུམ་ཤི་ནས་ཤེས། ཡང་ན་ལོ་གསུམ་ཤི་ནས་ཤེས་ལབ་ནས་ད་ང་ཚོ་བོད་མི་མང་གི་བརྒྱ་ཆ་100་ནས་100་སྤེན་པ་ཚེ་རིང་མགོ་ཚོས་ཚར། ད་མགོ་ཚོས་ཚར་ནས་རོ། ནོར་འཁྲུལ་སྟོབས་ནག་འདི་བྱུང་བ་རེད། ད་ང་ཚོ་སྤེན་པ་ཚེ་རིང་ལ་ཡག་པོ་ཤེས་མཁན་ཚོ་གིས་ག་རེ་ཤེས་ཀྱི་རེད། ད་ཁོ་མི་མང་ལ་དཔེ་བྱམས་སྐྱོང་ཡོད་པ་དང་གཞིས་ཆགས་ཁག་ལ་དངོས་གནས་ཁོ་རང་དཀའ་ལས་བརྒྱབ་ནས་སྐོར་སྐྱོད་འགྲོ་ཡག་རེད་བ། ཨ་ནི་དེ་ནང་བཞིན་གྱི་ཁོ་རང་གཟུགས་པོ་གི་ཆ་ནས་དང་པོ་ལངས་དུས་ཙམ་པ་ལ་རྒྱགས་པ་ཞེ་པོ་ཡོད། ད་སྐམ་པོ་ཞེ་པོ་ཆགས་ཤག་ཁོ་རང་མདོག་སྐྱོ་བོ་ཞེ་པོ་ཆགས་ཤག་དཀའ་ལས་ཞེ་པོ་རྒྱག་གི་འདུག་ལབ་ནས་མི་སེམས་པ་ཆུང་ཆུང་ཚོ་གི་བསམ་བློ་བཏང་སྟངས་དེ་རེད་བ། ད་ཁོ་དངོས་གནས་ཁོ་རང་དཔེ་སྐྱོ་བོ་ཞེ་པོ་ཆགས་ཤག་ཁོ་དཀའ་ལས་དངོས་གནས་ཁོ་རང་དཀའ་ལས་རྒྱག་གི་འདུག་ལབ་ནས་ཡང་དེ་འདྲའི་བསམ་བློ་བཏང་བསྡད་མཁན་གཅིག་ཡོད་རེད་བ། ད་ཡང་བསམ་བློ་གཞན་པ་བཏང་བསྡད་མཁན་ཆེ་ས་ལ་ཁོག་པ་ཆེ་ཚོ་ཡིན་ན་འདྲ། ད་ད་ལྟ་སེམས་པ་ཆུང་ཆུང་གི་བསམ་བློ་བཏང་སྟངས་འདི་རེད་བ། ད་ཁོག་པ་ཆེ་ཡ་ང་འདྲ་བོ་ཅིག་ཡིན་ན་ང་དེ་འདྲའི་གཞིས་ཆགས་སྐོར་སྐྱོད་འགྲོ་བ་དང་གཞིས་ཆགས་འདི་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་བཙུགས་བཞག་ཡོད། ད་ལྟ་བར་དུ་ད་འགོ་ཁྲིད་རབ་དང་རིམ་པ་ཕེབས་ཡོད། རྒྱལ་བ་རིན་པོ་ཆེའི་རྗེས་ལ་རེད་བ། རབ་དང་རིམ་པ་ཕེབས་རྒྱུ་ནང་ནས་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པ་དེ་ཁོ་རང་ཆུ་དང་མ་བསུ་ན་རྒྱུག་བསྡད་མ་རེད་བ། ད་དེ་ཆུ་དེ་ཆེ་རུ་བཏང་ཡ་དང་ཆུང་རུ་བཏང་ཡ་དང་བཀག་སྡོམ་བྱེད་འོ་དེ་འདྲའི་གི་གནད་དོན་ཅིག་རེད་མ་གཏོགས་རེད་བ། ཡ་གི་ལ་ཌེམ་དེ་ལ་ཆུ་དེ་ཆེན་པོ་བཏང་ཡ་དང་ཆུང་ཆུང་བཏང་ཡ་གཅིག་པོ་ཅིག་རེད་མ་གཏོགས་རེད་བ། གཞན་པ་གཞིས་ཆགས་ལ་སྐོར་སྐྱོད་འགྲོ་ནས་ཞེ་པོ་དམིགས་བསལ་གྱི་གཞིས་ཆགས་གསར་པ་བཟོས་བཞག་ཡ་དང་ཨ་ནི་དམིགས་བསལ་གྱི་དེ་འདྲའི་གང་དགོས་ཅིག་བྱེད་བཞག་ཡ་ག་ཡོད་མ་རེད། ད་ང་འདྲ་བོ་ཅིག་གིས་ངའི་བསམ་བློ་ག་རེ་བཏང་གི་ཡོད་རེད་ལབ་ན། རེད་བ། ལས་དོན་བྱེད་ཕྱོགས་སྐོར་ལ། འཛམ་བུ་གླིང་གི་སྡིངས་ཆའི་ཐོག་ལ། རེད་བ། སྤྱི་བཏང་གི་སྤེན་པ་ཚེ་རིང་གིས་ཨ་ནི་ང་ཚོ་བོད་ལབ་ཡ་དེ། རེད་བ། ཆབ་སྲིད་ཀྱི་དཀའ་ངལ་ནང་ལ་ཡོད་བསྡད་པའི་གི་རྒྱལ་ཁབ་ཅིག་རེད་བ། འདི་ཆབ་སྲིད་ཀྱི་གནས་སྟངས་དེ་བོད་ལབ་ཡ་དེ་ལ་ཨ་ནི་ཡར་རྒྱས་ག་ཚོད་འགྲོ་འདུག་འཛམ་བུ་གླིང་གི་སྡིངས་ཆ་ག་བ་ག་ལ་སླེབས་འདུག་རོ། ཨ་ནི་ད་ལྟ་སྐབས་སུ་བབས་པའི་ཨ་ནི་ང་ཚོ་སློབ་སྦྱོང་གི་སྟེང་ནས་སྤུ་གུ་ཚོ་གི་སློབ་སྦྱོང་གི་སྟེང་ནས་རོ། འཕྲོད་བསྟེན་གྱི་སྟེང་ནས་ག་བ་ག་བ་སླེབས་འདུག་བོད་པའི་སྤྱི་ཚོགས་དེ་ག་བ་སླེབས་འདུག་རོ། འདི་ལས་ཀ་གཙོ་བོ་འདི་ད་འགན་གཙོ་བོ་དེ་འདི་རོ། ཨ་ནི་རྒྱ་དང་བོད་གཉིས་ཀྱི་འབྲེལ་བ་དེ་ག་བ་ལ་སླེབས་འདུག་ཆེ་ས་ལ་ལྟ་འོར་རོ། ཨ་ནི་འཛམ་བུ་གླིང་གི་ད་འཁྲུག་ཆ་དོད་པོ་དེ་འདྲའི་ཅིག་སྐབས་ལ། འཛམ་བུ་གླིང་འཁྲུག་ཆ་དོད་པོ་དེ་འདྲའི་ཅིག་ཡོད་པའི་སྐབས་ལ་རོ། ཨ་ནི་ང་རང་ཚོ་བོད་ཀྱི་ཨ་ནི་རྒྱབ་སྐྱོར་བྱེད་མཁན་ཚོ་གི་ཁ་ག་བ་ལོག་བསྡད་འདུག་ད་ལྟ་སྔོན་མ་ང་ཚོ་བོད་ངོ་ཕྱོགས་ལ་རྒྱབ་སྐྱོར་བྱེད་བསྡད་མཁན་ཚུར་ཁ་ལོག་ནས་རྒྱབ་སྐྱོར་བྱེད་བསྡད་མཁན་དེ་ཚོ་ད་ད་ལྟ་ཁ་ཕྱོགས་ག་བ་ལ་སླེབས་འདུག་རོ། སྤྱི་ཡོངས་ཀྱི་འཛམ་བུ་གླིང་གི་སྟེང་ལ་བོད་ལབ་ཡ་དེ་གནས་སྟངས་ག་བ་ལ་སླེབས་འདུག་ལབ་དུས་ཙམ་པ་ང་ཚོ་ཡིད་ངལ་དགོས་ཡ་ཅིག་དང་། སེམས་པ་སྐྱོ་དགོས་ཡ་ཅིག་རོ། བློ་ཕམ་དགོས་ཡ་ཅིག་གནད་དོན་ཅིག་100%ཆགས་བསྡད་ཡོད་རེད་ད་ལྟ། ཁས་ལེན་ན་འདྲ་མ་ལེན་ན་འདྲ་རོ། གནད་དོན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ལ་རོ། འདུ་འཛི་ལ་བརྟེན་ནས་ད་སྤེན་པ་ཚེ་རིང་འཇོན་གྱི་མི་འདུག་ལབ་ནས་རོ། ད་ཁྱེད་རང་ཚོ་ཡང་འཇོན་གྱི་མེད་པ་ཧ་གོ་གི་གོ་གི་ལ་རོ། ད་དུང་ཨུ་ཚུགས་རྒྱབ་བསྡད་པ་ར་ཅིག་ཡིན་ན། བོད་ངའི་ཁ་ཅིག་ག་ཚོད་ཡིན་པ་ནང་བཞིན་ཁྱོད་རང་ཚོ་ཡི་རེད། རོ་ཡ། རྒྱལ་ཁབ་ང་ཚོའི་གི་བོད་ལ་ཡི་རྒྱལ་ཁབ་འདི་ང་ལ་ག་ཚོད་བདག་དབང་ཡོད་པ་ནང་བཞིན་ཁྱོད་རང་ཚོ་ལ་ཡི་གཅིག་པ་གཅིག་རྐྱང་ཡོད་རོ། འདི་ཡིན་དུས་ཙམ་པ་ལ་ད་ག་བ་ཁ་ཕྱོགས་འདི་ག་བ་ལ་བཏང་དང་མ་བཏང་དངོས་གནས་ཁོ་རང་མ་འོངས་མདུན་ལམ་གྱི་ཐོག་ལ་ང་རང་ཚོ་ཚང་མ་ལ་ཁེ་ཕན་རག་ཡ་གི་ཆེད་དུ་དཔོན་པོ་ག་འདྲ་ཅིག་དགོས་ས་རེད། རོ། ད་དུང་ང་ཚོ་བེད་ཁོ་རང་བཙན་བྱོལ་སྤྱི་ཚོགས་འདི་ང་རང་ཚོ་མི་མང་པོ་ཅིག་གིས་ག་རེ་འཁྲུག་འགྲོ་གི་འདུག་ལབ་ན། བཙན་བྱོལ་སྤྱི་ཚོགས་འདི་ཡར་རྒྱས་འགྲོ་བ་ལ་རོ། གང་ལ་འགོ་ཁྲིད་སུ་སླེབས་པ་ར་ཅིག་ཡིན་ན་ང་ཚོ་བཙན་བྱོལ་སྤྱི་ཚོགས་འདི་བཙན་བྱོལ་ནང་ལ་ཡོད་བསྡད་མཁན་མི་འབུམ་གཅིག་དང་ཕྱེད་ཀ་ལྷག་ཙམ་ཅིག་གིས་འདི་གི་ཨ་ནི་ཁེ་ཕན་འདྲ་བོ་ཅིག་དང་། བཙན་བྱོལ་སྤྱི་ཚོགས་མི་དེ་གཅིག་པོ་གི་ཁེ་ཕན་འདྲ་བོ་ཅིག་ག་ལ་བསམ་བློ་བཏང་ནས་བསྡད་པ་ར་ཅིག་ཡིན་ན་ང་ཚོ་ལས་དག་གི་མ་རེད་བ། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་འདི་མ་རེད་བ། རེད་བ། བོད་རྒྱ་ཆེ་མི་མང་གི་དགོངས་གཞི་འདི་མ་རེད་བ། རེད་བ། འདི་སེམས་ཤུགས་ཆག་ཡ་གི་དགོངས་གཞི་རེད་བ། བོད་ནང་ལོགས་ལ་ཡོད་བསྡད་མཁན་གྱི་ཚོ་ལ་ད་ང་ཚོ་བཙན་བྱོལ་གཅིག་པོ་དེ་གཅིག་པོ་བཙན་བྱོལ་སྤྱི་ཚོགས་དེ་གཅིག་པོ་ཅིག་ཚ་ཚ་འུར་འུར་འདྲ་བོ་ཅིག་བཟོས་བསྡད་ན། འགོ་ཁྲིད་དེ་འདྲས་ཅིག་སླེབས་དོ་སྣང་དེ་གཅིག་པོ་གཅིག་མ་གཏོགས་འདི་ལས་ཀླད་པ་ཆེ་ཡ་ཅིག་མ་འགྲོ་བ་ར་ཅིག་ཡིན་ན་དཀའ་ངལ་ཆེན་པོ་རེད། མ་འོངས་པ་ལ་ད་སྲིད་སྐྱོང་འདྲ་བོ་ཅིག་སླེབས་པ་ར་ཅིག་ཡིན་ན་རོ། ང་རང་ཚོ་ཕ་ས་ལབ་དགོས་རོ། བོད་ཀྱི་ས་ཐོག་ཁོ་རང་རྒྱུས་ཡོད་ཡག་པོ་ཡོད་རྒྱུ་དེབ་གཅིག་པོ་ག་ལ་ཀློག་ནས་རོ། དེབ་གཅིག་པོ་ག་ལ་ཀློག་ནས། དེ་འདྲས་མིན་པ་ཅིག་རོ། དངོས་གནས་ཁོ་རང་ རྒྱ་གུང་ཁྲན་གྱི་དབང་ལ་བསྡད་མྱོང་མཁན་རེད་བ། བོད་ནང་ལོགས་ལ་དངོས་གནས་ཁོ་ར་སོ་སོ་རང་གི་འཚོ་བ་སྐྱེལ་ནས་ཨ་ནི་དཀའ་ངལ་ཚང་མ་མྱོང་ཚོར་ཡོད་མཁན་གྱི་དེ་འདྲས་ཀྱི་ཨ་ནི་འགོ་ཁྲིད་ཅིག་སླེབས་དགོས་ཡ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ད་ང་ཚོ་འབྲས་དང་ལི་ཟ་མཁན་རྐྱང་རྐྱང་དངོས་གནས་ཁོ་རང་རེད་བ། བཙན་བྱོལ་སྤྱི་ཚོགས་ནང་ལོགས་ཡར་འཚར། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཤི་འགྲོ་གི་ཡིན་ལབ་མཁན། བོད་ལ་ཕར་ལོག་ཡ་གི་འཆར་གཞི་མེད་ལབ་མཁན་གྱི་འགོ་ཁྲིད་དེ་འདྲས་ང་ཚོ་ཨ་ནི་བསམ་བློ་བཏང་དགོས་འདུག་བོད་རྒྱ་ཆེ་མི་མང་གི་རེད་བ་ཡ། གང་ཡིན་ཟེར་ན་བོད་ནང་ལོགས་ལ་བསྡད་མཁན་ཚོ་གི་ཨ་ནི་མྱོང་ཚོར་འདི་ག་ཚོད་མང་པོ་ག་ཚོད་ཡོད་ལབ་པ་ར་བྱས་ན། བསྟན་འཛིན་ཡེ་ཤེས་འདྲ་བོ་ཅིག་གིས་བོད་ནང་ལོགས་ཀྱི་དཀའ་ངལ་འདི་ང་རང་ཚོ་གནས་ཚུལ་སྒང་ལ་ག་རེ་ཐོན་པ་འདི་མ་གཏོགས། སོ་སོ་གི་ཉི་མ་གཅིག་བཙོན་ཁང་ཡིན་ན་འདྲ། གྲྭ་བཞི་བཙོན་ཁང་ལབ་ན་འདྲ། ག་བ་ལབ་པ་ར་བྱས་ན་ཉི་མ་གཅིག་མིག་གིས་མཐོང་མ་མྱོང་དུས་ཙམ་པ་ལ་མཐོང་ངོ་ནས་མྱོང་ཚོར་ཅིག་སྐྱེ་བ་དང་། གོ་ནས་མྱོང་ཚོར་སྐྱེ་བ་གཉིས་བར་ལ་ཁྱད་པར་ཤུགས་ཆེན་པོ་ཞེ་པོ་ཡོད་རེད་བསམ་གྱི་འདུག་རེད་བ། མི་གི་ལས་ཀ་བྱེད་ཕྱོགས་ཁོ་རང་ལ་ཁྱད་པར་ཞེ་པོ་ཤུགས་ཆེན་པོ་འགྲོ་གི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ང་རང་ཚོ་ད་བཙན་བྱོལ་ནང་ལོགས་ལ་སྐྱེས་ནས་ཨ་ནི་སློབ་སྦྱོང་རེད་བ། བཙན་བྱོལ་ནང་ལོགས་ལ་གཅིག་བཙན་བྱོལ་ནང་གི་སློབ་སྦྱོང་གཅིག་པོ་རག་ནས་ང་ཚོ་བྷི་རེན་ཝོཤ་བྱས་བཞག་རྒྱུ་ཅིག་ལབ་དགོས་རེད་བ། ད་བྷི་རེན་ཝོཤ་ལབ་ཀྱི་རེད་བ། ཀླད་པ་དེ་བཙན་བྱོལ་ནང་ལོགས་ལ་ང་ཚོ་གཅིག་སློབ་སྦྱོང་རག་བཞག་པ་གཅིག་པོ་ཅིག་མིན་པ་བྱས། དངོས་གནས་ཁོ་རང་ཁ་ཡོད་ལག་ཡོད་ཀྱི་དེ་འདྲས་ཀྱི་མྱོང་ཚོར་ཡོད་མཁན་གྱི་མི་དེ་འདྲས་ང་རང་ཚོ་གདམ་དགོས་ཡ་མ་འོངས་པ་ལ་རེད་བ་ཡ། ང་རང་ཚོ་འགོ་ཁྲིད་སླེབས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ། ད་ད་ལྟའི་རྩིས་གཞི་དེ་ལ་དེ་འདྲས་མ་སླེབས་པ་ར་ཅིག་ཡིན་ན་བོད་ནང་གི་ཨ་ནི་རྒྱ་ཆེ་མི་མང་ཚོ་ང་རང་ཚོ་བཙན་བྱོལ་ལ་སྐྱེས་ནས་བཙན་བྱོལ་ལ་འཚར་ལོངས་བྱས། ཨིན་ཇི་སྐད་ཐ་ར་ཐོ་ར་ཅིག་བརྒྱབ། ཨ་ནི་ཅིག་ག་ལབ་དགོས་རེད། འགོ་ཁྲིད་ཡིན་བྱས། ཨ་ནི་འཛམ་བུ་གླིང་སྡེ་བ་ལ་སྐོར་ར་བརྒྱབ། གཞིས་ཆགས་རྐྱང་རྐྱང་གསོས་བསྡད་པ་ར་ཅིག་ཡིན་ན། བོད་ནང་རྒྱ་ཆེ་མི་མང་གི་འུ་ཐུག་ཨ་ཆད་རེད་བ། ཡིད་ཆེས་མེད་པ་ཅིག་དང་། ཨ་ནི་ད་འདི་ཚོ་མི་འདི་ཚོ་ད་ཁོ་རང་ཚོ་རྐྱང་རྐྱང་ཅིག་བསམ་བློ་བཏང་བསྡད་མ་གཏོགས་གཞན་པ་གང་དགོས་ཅིག་ཡོད་མ་རེད་བསམ་བསམ་འདྲ་བོ་ཅིག་གི་ཚོར་བ་ཤུགས་ཆེན་པོ་ཅིག་སླེབས་ས་རེད་བསམ་གྱི་འདུག་དཔེར་ན་འདྲ་བོ་ཅིག་ཡིན་ན། རེད་བ་ཡ། ང་རང་ཚོ་བཙན་བྱོལ་ནང་གི་འགོ་ཁྲིད། ད་ལྟ་སྤེན་པ་ཚེ་རིང་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན། ཁོ་སྦེ་ལ་ཀུ་པེ་ལ་སླེབས་ཡོང་དུས་ཙམ་པ་ལ་ཁོ་རང་གི་གཞིས་ཆགས། ཁོ་རང་གི་སྐྱེས་ས། ཨ་ནི་ཅིག་བཀའ་བློན་ཅིག་བདམས་པ་ར་ཅིག་ཡིན་ན། ང་རང་གི་སྔོན་མ་དགེ་རྒན་ལབ་ནས་མི་འདུག་གས། མེ་ཌམ་ཐར་ལམ་འདྲ་བོ་དང་དེ་འདྲའི་གི་རིགས་བདམས་གི་འདུག་བ། ཨ་ནི་བཀའ་བློན་གྱི་འཇོན་ཐང་དང་བཀའ་བློན་གྱི་ཤེས་ཚད་དང་གནས་ཚད་དང་འདི་ཚོ་རྒྱལ་སྤྱི་སྟེང་ལ། བཀའ་བློན་ལབ་དུས་ཙམ་པ་ལ་རྒྱལ་སྤྱི་སྟེང་ལ་འགྲོ་དགོས་ཡ་གི་འདི་རེད་བ། གནས་ཚུལ་ཅིག་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད། ཨ་ནི་མེ་ཌམ་ཐར་ལམ་འདྲ་བོ་ཅིག་ཡིན་ན་ད་ཆོབ་ལངས་མཁན་འདྲ་བོ་ཅིག་ད་རྩེད་མོ་ད་ཨ་ཁུ་འཕགས་པ་སྒྲུང་བཤད་དེ་ན་ད་ང་ཚོ་ཚང་མ་ཧ་ཧ་ཧུ་ཧུ་ལབ་གད་མོ་ཤོར་ཡ་རེད་མ་གཏོགས། ད་འདི་ཨ་ཁུ་འཕགས་པ་སྒྲུང་འདི་ཨ་ནི་རྒྱ་ནག་གཞུང་གི་ཨ་ནི་བོད་ཁྱོད་རང་ཚོ་གི་རེ་བ་བཅོལ་ས་མི་དེ་འདྲའི་འདྲ་བོ་ཅིག་རེད། ཨ་ཁུ་འཕགས་པ་སྒྲུང་བཤད་དེ་ནི་ད་ཁོ་རང་ཚོ་ཚང་མ་དགའ་དགའ་སྤྲོ་སྤྲོ་བྱེད་གད་མོ་ཤོར། ཨ་ནི་ཨ་ཁུ་འཕགས་པ་སྒྲུང་བཤད་དེ་ངའི་འདྲ་བོ་ཅིག་ཡིན་ན། ད་ཁྱོད་རང་ཚོ་གི་ཤེས་རིག་གི་འགོ་ཁྲིད་འདི་རེད། ལབ་ནས་མིག་དཔེ་སྟོན་ས་ཅིག་ཆགས་ཀྱི་རེད་བ། བོད་ནང་ལོགས་ལ། རེད་བ། ད་འདི་ག་འདྲ་རེད་ལབ་ན། སྤེན་པ་ཚེ་རིང་གིས་བདམས་བཞག་རྒྱུ་རེད། རེད་བ། སྤེན་པ་ཚེ་རིང་གིས་བདམས་བཞག་རྒྱུ་རེད། རེད་བ་ཡ། ཁོ་རང་གི་དགེ་རྒན་ཡིན་ལབ་ནས་ད་གཞིས་ཆགས་ཅིག་ལ་ཆགས་ནས། སོ་སོ་ང་སྐྱེས་ས་ཡིན་ལབ་ནས་གཞིས་ཆགས་ཅིག་ལ་ཞུགས་ཆགས། ཨ་ནི་སྦེ་ལ་ཀུ་པེ་སྡེ་བ་ལ་ད་ཅིག་རོགས་སྐྱོར་བྱས་ལ་སོགས་པ་ད་དེ་ཚོ་ད་གཞིས་ཆགས་གཞན་པ་དང་འདྲ་ནས་གཞིས་ཆགས་གཞན་པ་དང་གཞིས་ཆགས་གཞན་པ་ལས་མང་ང་ཡོད་པ་རེད་བ། སྦེ་ལ་ཀུ་པེ་ལ། གང་ཡིན་ཟེར་ན་ཁོ་རང་སྐྱེས་ས་འདྲ་བོ་ཅིག་དེ་འདྲའི་རྐྱང་རྐྱང་ཅིག་ཆུང་ཆུང་ཅིག་ག་ལ་ཆགས་བསྡད་པ་འདྲ་ཅིག་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། རེད་བ་ཡ། འདི་ཡིན་དུས་ཙམ་པ་ལ་ད་ང་རང་གི་བསམ་ཚུལ་ལ་ང་ལ་དགོས་ཡ། ང་བོད་པ་ཅིག་ཡིན་པའི་ཆ་ནས་ང་རང་ལ་དགོས་ཡ་ད་མ་འོངས་པ་གི་སྲིད་སྐྱོང་ཅིག་བདམས་པ་ར་ཅིག་ཡིན་ན། དངོས་གནས་ཁོ་རང་བོད་ནས་སྐྱེས་ས་འཚར་ས་རེད་བ། ཨ་ནི་བཙན་བྱོལ་ལ་རྒྱུས་མངའ་ཚང་མ་ཡོད་མཁན་རེད་བ། བོད་རང་ནས་ཨ་ནི་ཅིག་ཡོང་ཐུབ་པ་ར་ཅིག་ཡིན་ན་དཔེ་ཡག་པོ་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་སེམས་པ་ནང་ལ་ཚོར་བ་དེ་འདྲ་འདྲ་བོ་ཅིག་སླེབས་ཀྱི་འདུག་རེད་བ་ཡ། འདི་ང་རང་གི་བསམ་ཚུལ་ཡིན་རེད་བ། ཨ་ནི་ང་མི་གཅིག་གི་བསམ་ཚུལ་འདི་ཨ་ནི་ག་ལབ་དགོས་རེད་ད། ང་རང་གི་འདོད་པ་འདྲ་བོ་ཅིག་འོ་འདི་འདྲ་འདྲ་བོ་ཅིག་ཡིན་རེད་བ་ཡ། ང་མི་གཅིག་གི་བསམ་ཚུལ་རེད། འདི་ཁྱོད་རང་ཚོ་གི་འདི་འདྲའི་འདྲ་བོ་ཅིག་དངོས་གནས་དགོས་ས་རེད་བསམ་པ་ར་ཅིག་ཡིན་ན། མ་འོངས་པ་ལ་བསམ་བློ་བཏང་ཡ་རེད་བ། འོ་འདི་འདྲ་རེད། ཨ་ནི་ད་གོང་ས་མཆོག་གི་ཨ་ནི་མཚན་བྱང་དང་འབྲེལ་བའི་ཐོག་ནས་ད་ཆབ་སྲིད་པ་ཚོ་གི་གནའ་སྔ་མོ་ནས་ཅིག་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་མིང་འཁྱེར་ནས་ཨ་ནི་རྩེད་མོ་རྩེ་བསྡད་ཀྱི་ཡོད་རེད་བ། ད་ད་རིང་ཁ་སང་ཁ་ཡོད་ལག་ཡོད་ཁོ་རང་མིག་དཔེ་ སོ་སོ་མདུན་ལ་ད་དཔང་པོ་སྟོན་ཡས་ཡོད་རྒྱུ་རེད་བ། ད་ད་ལྟའི་རྩིས་ཞིབ་གནས་སྟངས་དེ་འདྲ་འདྲ་བོ་ཆགས་བསྡད་རེད་བ། ཨ་ནུ་ཐང་བསོད་ནམས་འདྲ་བོ་ཅིག་ཡིན་ན། ཨ་ནི་ཅིག་ག་ལ་འོ་རེད་ད། བསོད་ནམས་ཨ་ནུ་ཐང་འདྲ་བོ་ཅིག་ཡིན་པ་འདྲ་ཅིག་ཡིན་ན། རྒྱལ་བ་རིན་པོ་ཆེ་མཇལ་ཁ་བཀག་ཡ་འདྲ་བོ་དང་། ད་འདི་མཇལ་ཁ་བཀག་པ་འདི་ཨ་ནི་སྤེན་པ་ཚེ་རིང་རྒྱབ་སྐྱོར་ཚོ་གིས་སྤེན་པ་ཚེ་རིང་ནོར་རེད་ལབ་ཡ་ཚབ་ལ། ཨ་ནི་བསོད་ནམས་ཨ་ནུ་ཐང་ཅིག་རྒྱ་མིའི་སོ་པ་རེད། རྒྱ་གར་ཨིན་ཊེ་ལི་ཇེན་སི་དང་མ་བིན་རྐྱང་རྐྱང་བཤད་ནས་དོན་དག་རྡོག་རྡོག་རེད་བ། ཨ་ནི་ཨིན་ཇི་སྐད་ལ་མ་སོང་ན་ཌའི་ཝར་ཤན་ཊེག་ནིག་ལབ་ཀྱི་རེད་བ། ཊེག་ནིག་རྫུན་མ་ཅིག་འདི་སྤྱི་བཏང་གི་འགྲོ་སྟངས་ཁོ་རང་འཛམ་བུ་གླིང་གི་སྡིངས་ཆ་སྟེང་ལ་འཛམ་བུ་གླིང་གི་དམག་ཅིག་སླེབས་པ་ར་ཅིག་ཡིན་ན། དཔེར་ན་འདྲ་བོ་ཅིག་ཡིན་ན་ཀོ་བིད་19་ལབ་དུས་ཙམ་པ་ལ་རྒྱ་ནག་ནས་སླེབས། ད་རྒྱ་ནག་ནས་སླེབས་ནས་མི་མང་པོ་ཞེ་པོ་ཅིག་ཤི་དུས་ཙམ་པ་ལ་ཨ་ནི་འཛམ་བུ་གླིང་ཚང་མ་རྒྱ་ནག་སྒང་ལ་ཕར་དོ་སྣང་བྱས་ནས་རྒྱ་ནག་ལ་ཅིག་ད་དངོས་གནས་ཁོ་རང་རྒྱ་ནག་བཙིར་ཡག་གི་དུས་ཚོད་སླེབས་ཡོང་དུས་ཙམ་པ་ར་ཤི་ཡ་གིས་ཡུཀ་རེན་ལ་བམ་བརྒྱབ་ཤག་ཀོ་བིད་བརླག་ར་ཤི་ཡ་དང་ཡུཀ་རེན་ཆགས་སོང་བ། འདི་འདྲ་བོ། ད་ལྟ་སྤེན་པ་ཚེ་རིང་གིས་བཀག་ནས་ནོར་འཁྲུལ་ཤོར་བ་སྤེན་པ་ཚེ་རིང་ཁོ་རང་གིས་ཧ་གོ་གི་རེད། ནོར་འཁྲུལ་ཤོར་བ་ཨ་ནི་སྤེན་པ་ཚེ་རིང་རྒྱབ་སྐྱོར་ཡིན་ན་ཡང་ཧ་གོ་གི་རེད། ང་ཚོ་ཚང་མས་ཀྱིས་ད་འདི་ནང་བཞིན་གྱི་རྒྱབ་སྐྱོར་སྟོབས་ན་འདི་གིས་ཧ་གོ་གི་རེད། ནོར་འཁྲུལ་ཤོར་བ། ད་འདི་ནོར་འཁྲུལ་ཤོར་ཤག་ལབ་ནས་ནོར་འཁྲུལ་འདི་ལ་ད་ཅིག་འགན་འཁྱེར་དགོས་རེད་བ། དེ་འདྲའི་གི་འགན་ཅིག་དེ་འདྲའི་གི་འགན་འཁྱེར་ཡ་ཚབ་ལ་སྤེན་པ་ཚེ་རིང་རྒྱབ་སྐྱོར་གྱིས་ག་རེ་བྱེད་དགོས་རེད། ད་བསོད་ནམས་ཨ་ནུ་ཐང་འདྲ་བོ་ཅིག་ཅིག་རྒྱ་མི་གི་ལག་འབྲེལ་ཡོད་པ་འདྲ་བོ་ཅིག་དང་། འདི་ང་ཚོ་བོད་པའི་གི་ད་རྙིང་པ་རེད། མི་གཅིག་སོ་སོ་ལ་ལན་རྒྱག་ཡ་མེད་པ་ར་ཅིག་ཡིན་ན་རོ་ཡ། ད་མི་གཅིག་གིས་ལས་ཀ་ཅིག་བྱས་ནས་ད་འདི་ལ་ལན་རྒྱག་ཡ་ཅི་ཡང་རག་གི་མི་འདུག་བསམ་ན་མི་དེ་དགའ་རོགས་གང་འཚམ་ཅིག་ད་ཁོ་ལན་རྒྱག་ཡ་མེད་དུས་ཙམ་པ་ཁོ་དྲང་པོ་ཡིན་པའི་རྟགས་སྟོན་གྱི་ཡོད་རེད་བ། རོ། མི་དེ་དྲང་བདེན་གྱི་ད་ཅིག་དྲང་པོའི་གི་ལམ་ཀ་ལ་འགྲོ་བ་ར་ཅིག་ཡིན་ན་ཁོ་ལ་ཅིག་གང་སྐུ་ཅིག་རབ་དྲག་བཏང་ཡ་མེད་དུས་ཙམ་པ་ལ་ཁོ་རྒྱ་མི་སོ་པ་རེད། ཐ་ན་བསྟན་འཛིན་ཡེ་ཤེས་ཡན་ཆད་ནི་རྒྱ་མི་སོ་པ་རེད་ལབ་ནས་ད་རྒྱ་མི་གི་དངུལ་རག་གི་ཡོད་རེད། རོ། དེ་འདྲ་ཡན་ཆད་ནས་ངེད་ཀྱིས་ད་ཅིག་ག་ལབ་དགོས་རེད། ང་རང་གི་མི་གི་ལབ་ན་ད་ཨོ་ཟེར་བ། རོ། དེ་འདྲ་བཤད་ནས་སོ་སོ་སྤུན་ཀྱག་ཡིན་ནའི་རོ་ཡ། སྤུན་ཀྱག་ཡིན་ནའི་ཁྱོད་ལ་རྒྱ་མི་གི་པེ་ཤ་རག་གི་འདུག་བས་ལབ་ཡ་དྲི་བ་བཏང་དགོས་ཡ་གི་གནད་དོན་དེ་འདྲ་ཆགས་སོང་བ། རོ། ད་དེ་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ག་ལབ་དགོས་རེད། སྐད་ཆ་རྙིང་པ་རེད། བདག་རྙིང་ལབ་ཡོད་རོ། བདག་རྙིང་ལབ་རོ། ད་སྒྲ་རྙིང་པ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 ་རེད། ད་སྤྱི་ཚོགས་ནང་ལ་རུལ་ཚར། ད་འདི་སྐད་ཆ་དེ་རོ། བདག་རྙིང་། ཚིག་འདི་བདག་རྙིང་ཞེ་པོ་རེད་ལབ་ཡོད་དོ། འོ་དེ་འདྲ་རེད། ཨ་ནི་ད་རྣམ་པ་ལྷན་རྒྱས་ཚོ། ཨ་ནི་མ་འོངས་པ་ལ་ད་ངེད་ཀྱི་ཁ་སང་རོ། ང་ཁ་སང་རྒྱ་གར་ལ་འགྲོ་དུས་ཙམ་པ་རྒྱལ་བ་རིན་པོ་ཆེ་གིས་ད་ངེད་ཀྱིས་འདི་བཤད་པ་ད། ང་རང་དང་འབྲེལ་བའི་ཐོག་ནས་ཡང་མི་ཁ་ཤས་ཀྱིས་བསྟན་འཛིན་ཡེ་ཤེས་ག་རེ་བྱས་ནས་བཀག་ཡོད་མ་རེད། ཨ་ནུ་ཐང་བསོད་ནམས་བཀག་ཤག་བསྟན་འཛིན་ཡེ་ཤེས་བཀག་མི་འདུག་ལབ་ཡ་བྱས་རེད་བ། ངས་ཁྱོད་རང་ཚོ་ལ་ཨ་ནི་འདིའི་སྐོར་ལ་འགྲེལ་བཤད་ཅིག་རྒྱག་དགོས་བསམ་གྱི་འདུག་རོ་ཡ། དང་པོ་དེ་ལ་རོ། འདི་འདྲའི་གི་གནད་དོན་འདི་འདྲ་ཡོང་མ་སྲིད་པ་མ་རེད་བསམ་ནས་ང་རང་གི་གྲ་སྒྲིག་ཨག་ས་ཡིན་རོ། གྲ་སྒྲིག་ཨག་ས་ཡིན། ཨ་ནི་བསྟན་འཛིན་གྱིས་ག་རེ་བྲིས་ཤག་པི་ཏི་རྒྱལ་ལོ་བྲིས་ཤག་ནེག་སི་སྲིད་སྐྱོང་སྤེན་པ་ཚེ་རིང་། 100%་ཁྱོད་རང་གི་ད་ཁྱོད་རང་གི་ཐོབ་ཐང་རེད་རོ་ཡ། ང་འདི་ལ་སྡུག་ག་གང་ལབ་བཞག་ཡ་གང་ཡང་མེད་རོ། ཁྱོད་རང་གིས་ད་ང་ཚོ་བོད་སྤྱི་པ་འདི་ལ་བསམ་བློ་བཏང་ནས་ཨ་ནི་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ར་ཅིག་ཡིན་ན་ཁྱོད་རང་ཐོབ་ཐང་རེད་རོ། ཨ་ནི་ང་འདི་ལ་གང་གོ་ཅི་ལབ་ཡ་མེད་རོ་ཡ། འདི་ངས་ཁྱོད་རང་ཐོབ་ཐང་འཕྲོག་ན་འགྲིག་མ་རེད་བ། ཡིན་ནའི་ངའི་ཐོབ་ཐང་འདི་ལ་ཨ་ནི་ང་ལ་བཤད་ཡ་གི་ཐོབ་ཐང་སྤྲད་རོགས་གྱིས། སྤེན་པ་ཚེ་རིང་རྒྱབ་སྐྱོར་ཚོ་ལ་ལབ་ཡོད་ད་རོ། ཁྱོད་རང་ཚོ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་པ་ར་ཅིག་ཡིན་ན་ང་ལ་དཀའ་ངལ་གང་མི་འདུག་ད་རོ། ཡིན་ནའི་དཀའ་ངལ་ཆེ་ཤོས་དེ་ག་རེ། ཁྱོད་རང་ཚོ་གི་བསམ་བློ་བཏང་ནས་སྤེན་པ་ཚེ་རིང་བླུག་གི་ཡོད་ན་འགྲིག་གི་འདུག་སོ་སོ་ཀླད་པ་དེ་བེད་སྤྱོད་བྱས་ནས་ཨ་ནི་ང་ཚོས་ག་རེ་ཧ་གོ་ཐུབ་ཀྱི་རེད་ལབ་ན། ཁྱོད་རང་གི་ཀླད་པའི་གི་གནས་ཚད་དེ་ག་བ་ཡོད་མེད་ང་ཚོས་ཧ་གོ་ཐུབ་རོ། འདི་ག་གཅིག་པོ་གཅིག་རེད་མ་གཏོགས་ད་འདི་ང་ལ་གང་གོ་ཅིག་ཅི་བཤད་ག་ཡོད་མ་རོ། རོ། འོ་ནི་འདྲ། འོ་ནི་འདྲ་རེད། ད་སྤྱི་བཏང་གི་ད་འདི་རེད། ད་ག་ལབ་པ་རེད། ང་ཁ་སང་ཨ་ནི་ང་གོང་ས་མཆོག་ལ་མཇལ་ཁ་ཅིག་ ད་མཇལ་ཁ་དེ་ཚོ་སྒང་ལ་དཀའ་ངལ་ཡོང་གི་རེད་བསམ་བསམ་འདྲ་བོ་ཅིག་དང་། ཅིག་མི་དེ་ཚོ་རྡ་རམ་ས་ལ་ལ་ད་ལྟའི་གཞུང་ཟིན་བསྡད་མཁན་དེ་ཨ་ནི་སོ་སོ་གི་འདོད་པ་མེད་པ་ཅིག་དང་། བློ་ཡིད་མ་ཚིམ་པའི་གི་མི་ཅིག་སྒང་ལ་སླེབས་བསྡད་ཡོད་བསམ་བསམ་གི་སེམས་པ་ནང་ལོགས་ལ་ལྗིད་ཁོག་ཅིག་ད་སླེབས་བསྡད་ཀྱི་ཡོད་རེད་བ། རེད་བ་ཡ། དཀའ་ངལ་ཅིག་ད་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ང་རང་རྩིས་གཞི་འདི་དང་པོ་དེ་ལ་ཨ་ནི་ཡ་ཅིག་ཞུས་དུས་ཙམ་པ་ལ་བདུན་ཕྲག་གཉིས། བདུན་ཕྲག་གཉིས་འགོར་སོང་། རེད་བ་ཡ། འདི་ཞུ་ཡས་ལ། མཇལ་ཁ་ཞུ་ཡས་ལ། ཨ་ནི་ཕྱོགས་གཞན་པ་ཅིག་ནས་མི་ཚང་མས་ཀྱི་བསྟན་འཛིན་ཡེ་ཤེས་བྱས། སྤྱི་བཏང་གི་ད་ཁྱོད་རང་ཚོ་ཚང་མས་ཀྱི་བསྟན་འཛིན་ཡེ་ཤེས་བྱས་ངོ་ཤེས་ཀྱི་ཡོད་རེད་མ་གཏོགས། ཨ་ནི་ངེད་ཀྱི་ད་ང་རང་གི་ཡིག་ཆ་གི་སྟེང་ལ་ཨ་ནི་མིང་འདི་ཁ་ཁ་ཡིན་པ་འདི། འདི་ང་ལ་ཁེ་ཕན་ཞེ་པོ་ཤུགས་ཆེན་པོ། ང་རང་གི་བསམ་བློ་བཏང་བ་ནང་བཞིན་རེད་བ། བསྟན་འཛིན་ཡེ་ཤེས་ལབ་ཡ་མིང་འདི་འགྱུར་བ་བཏང་ནས་རེད་བ་ཡ། པེ་ཤག་སྤྲད་ནས་འགྱུར་བ་བཏང་ནས། ཨ་ནི་ངེད་ཀྱི་ཡིག་ཆ་འདི་བཟོ་དགོས་ཡ་གང་ཡིན་ཟེར་ན། ཅིག་ཚོང་གི་ལམ་ལ་ཡིན་ན་འདྲ། ག་རེ་ཡིན་ན་འདྲ། མིང་གསང་བ་མིང་ཅིག་ཡོད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་རེད་བ་ཡ། འདི་སྤྱི་ཚོགས་དྲ་རྒྱ་ནང་ལ་མར་མ་ཡོང་སྔོན་ནས། ཨ་ནི་ང་རང་གི་མིང་དེ་ཚོ་ཚང་མ་འགྱུར་བ་ཅིག་བཏང་ནས་རེད་བ་ཡ། ངེད་ཀྱི་བྱས་རེད། འདི་ཡིན་དུས་ཙམ་པ་ལ་དང་པོ་དེ་ལ་འོ་འདི་འཁྲུག་ཡོད་རེད་བསམ་གྱི་འདུག་དེ་གལ་སྲིད་དཀའ་ངལ་དཀའ་ཡ་གི་འདོད་པ་བྱུང་བ་དང་ངའི་མིང་འཚོལ་བདེ་བ་ར་ཅིག་ཡིན་ན་དེ་འདྲས་ཀྱི་དཀའ་ངལ་བྱུང་ཡོད་རེད་བསམ་གྱི་འདུག་དང་པོ་དེ་རེད་བ་ཡ། གཉིས་པ་དེ་ལ། གཉིས་པ་དེ་ལ་ང་རང་རང་ལ་དཔང་པོ་ཡོད་ད་ཡ། མི་མཇལ་ཁ་འགྲོ་བའི་སྐབས་ལ། རེད་བ་ཡ། ང་རང་མཇལ་ཁ་འགྲོ་བའི་སྐབས་ལ། ཨ་ནི་ང་ཚོ་མི་ཕལ་ཆེར་མི་12ཡོད། མིང་གཞུང་ནང་ལོགས་ལ་ང་ཚོ་ད་མཉམ་དུ་རེད་བ། ནང་མི་དང་སྤུན་ཀྱག་བྱས་ནས་མི་12ཡོད། རེད་བ། དེ་12སྐབས་ལ་སྐུ་མདུན་གྱི་མཇལ་ཁ་དང་པོ་ཞོགས་ཀས་ཆར་པ་ཞེ་པོ་བཏང་སོང་། ཨ་ནི་ཧོལ་ནང་ལོགས་ལ་ང་ཚོ་མི་མང་ཚང་མ་སྒུག་བཅུག་སོང་། ཨ་ནི་དེ་ནས་སྐུ་མདུན་ཕེབས་དུས་ཙམ་པ་ལ་རེ་རེ་བྱས་ནས་ཕེབས་ནས་ཚོ་བང་བསྒྲིགས་ནས་བཏང་གི་འདུག་བ། ད་དེ་འདྲའི་བཏང་ཡོང་དུས་ཙམ་པ་ལ། དེ་འདྲའི་བཏང་ཡོང་དུས་ཙམ་པ་ལ་ད་སྐུ་མདུན་དང་སྐུ་མདུན་ཅིག་ཨེ་འདྲའི་མཇལ་བདེ་བ་ལབ་དགོས་རེད་བ། ཐག་ཉེ་བོ་ཅིག་ལ། ཡ། ང་རང་སླེབས་ཡོང་དུས་ཙམ་པ་ལ། ངའི་མདུན་ལ་སྤུན་ཀྱག་ངོ་ཤེས་པ་དང་སྤུན་ཀྱག་ཁ་ཤས་ཅིག་ཡོད། ཨ་ནི་སྐུ་ཞབས་ཅིག་གིས་ག་ལབ་སོང་། ད་ཁོ་སླེབས་སོང་ད། ཁོ་སླེབས་སོང་ད་ལབ་ནས། རེད་བ། ང་ཧ་ལས་མ་སོང་ད་ཅིག་ཞེད་སྣང་ཞེ་པོ་ཡོད་པ་འདྲ་བོ་ཅིག་ཨ་ནི་ཅིག་ང་སླེབས་སོང་ད་ལབ་ནས་མི་འདུག་ཁོ་རང་ཚོ་འདི་ལ་ལབ་ས་དེ་སུ་ལ་ལབ་སོང་ལབ་ན། སྐུ་ཞབས་དེ་ལོ་རྒན་པ་ཅིག་གིས། ཨ་ནི་སྐུ་མདུན་གྱི་ད་ལྟ་སྐད་སྒྱུར་བྱེད་དེ་ངའི་མི་སྐྱ། ད་ལྟ་ཁོ་རང་མཚན་ག་རེ་ཡིན་ན་གང་ཞིག་ད་སྐུ་མདུན་ལ་ད་ལྟ་མིག་ཤེལ་གྱོན་དེ་ངའི་མི་སྐྱ་ཅིག་འདུག་བ། འོ་འདི་ལ་ཁོ་རང་ཚོ་གིས་ག་རེ་དྲིས་ཀྱི་འདུག་ལབ་ན། ད་སྐུ་མདུན་མཇལ་དུས་ཙམ་པ་ལ་མི་ཚང་མ་སེམས་པ་སྐྱོ་བོ་འདྲ་བོ་བྱས་ནས། ཨ་ནི་ཅིག་འདི་ཡོད་རེད་བ། ག་ལབ་དགོས་རེད། སྒམ་ཤོག་དང་ཅིག་ཊི་ཤུ་བོག་སི་ལབ་ཀྱི་རེད་བ། ཊི་ཤུ་བོག་སི་དེ་ནི་མར་སྤྲད་ཀྱི་འདུག་རེད་བ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་ཊི་ཤུ་བོག་སི་སྤྲད་དུས་ཙམ་པ་ལ་ཨ་ནི་ང་སླེབས་ཀྱི་འདུག་ལབ་ནས། ཁོང་ལ་སྐུ་ཞབས་དེ་གིས་ལབ་སོང་ད། སྐུ་ཞབས་དེ་འདི་རེད་ཤག་པེ་ཤག་བསྡུ་མཁན་ཅིག་ཡོད་ར། ང་ཚོ་ད་ཅིག་མཎྜལ་སྟོན་དུས་ཀྱི་ཤོག་ཆག་འབུལ་གྱི་རེད་བ། ཁ་བཏགས་དང་ཤོག་ཆག་ཡོད་དུས་ཙམ་པ་ཤོག་ཆག་དེ་སྔོན་བསྡུ་གི་འདུག་རེད་བ། ཨ་ནི་ཁ་བཏགས་གཅིག་པོ་ལག་པར་འཁྱེར་ནས་བཏང་གི་འདུག་བ། དེ་ནས་ཨ་ནི་ཤོག་ཆག་བསྡུ་མཁན་གྱི་སྐུ་ཞབས་ལོ་རྒན་པ་འདྲ་བོ་ཅིག་འདུག་འོ་འདི་གིས་ཁོ་སླེབས་ཀྱི་འདུག་ཁོ་སླེབས་ཀྱི་འདུག་ང་ད་མང་ཙམ་ཡོད་ད། འདི་ཡིན་དུས་ཙམ་པ་ལ་ངའི་སྒང་ལ་མི་ཕལ་ཆེར་བརྒྱད་དགུ་ཅིག་ང་རང་གི་ད་ངོ་ཤེས་པ་རྐྱང་རྐྱང་ཡིན། རེད་ཡ། དེ་ཡིན་དུས་ཙམ་པ་ལ་ཁོང་ཚོ་ཚང་མ་གིས་ལབ་ཀྱི་འདུག་ཨོ་ཁྱོད་སླེབས་ཀྱི་འདུག་ཁྱོད་སླེབས་ཀྱི་འདུག་ལབ་ནས་ལབ་ཀྱི་འདུག་ད་ས་སྒང་ལ། ཨ་ནི་ཅིག་སྐུ་ཞབས་དེ་ཡིས་ཅིག་འདོད་པ་མེད་པ་དང་རྣམ་འགྱུར་དཔེ་ལོག་ནས་མི་འདུག་སྐུ་མདུན་ང་ལ་རྣམ་འགྱུར་ཞེ་པོ་ལོག་སོང་ད། དྲང་པོ་ལ་མིག་ཁོ་རང་ལྟ་གི་མི་འདུག་ཕར་ཕྱི་ཕར་ཁ་ལོག་ནས་བེད་ཁོ་རང་མི་འདུག་ཞེ་པོ་ཅིག་ཧ་ལས་མ་སོང་ད། ཁོ་རང་མཇལ་ཁ་སླེབས་ཡིན་པ་འདྲ་བོ་ཅིག་མི་འདུག་ཁོ་རང་མཇལ་ཁ་སླེབས་ཡིན་པ་འདྲ་བོ་ཅིག་བྱས་ནས་ཕར་མིག་སྐྱོ་མིག་ར་ཅིག་ལོག་འགྲོ་གི་འདུག་ཡིན་ནའི་སྐུ་མདུན་གྱི་མཇལ་ཁ་དངོས་གནས་ཁོ་རང་སྐུ་མདུན་ཐུགས་བརྩེ་བ་ཆེན་པོའི་ངང་ནས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཨ་ནི་གཟིགས་ཕྱོགས་གཅིག་པ་ཡིན་དུས་ཙམ་པ་ལ་ཨ་ནི་ཐུགས་དགྱེས་པོ་ཞེ་པོ་ཅིག་དང་། ཨ་ནི་ཅིག་དམིགས་བསལ་གྱི་ཞལ་འཛོམས་ཞེ་པོ་ཅིག་རེད་བ། ང་རང་ལ་ནི་དངོས་གནས་ཁོ་རང་བྱིན་རླབས་ཤུགས་ཆེན་པོ་ཞེ་པོ་ཅིག་ཐོབ་སོང་། ང་རང་གི་ད་ལྟ་བར་དུ་བྱས་བཞག་རྒྱུ་དེ་ཚོ་ནོར་ཡོད་ས་མ་རེད་བསམ་ནས་ང་རང་ལ་ཡིད་ཆེས་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སོང་། རེད་བ། ད་ལྟ་བར་དུ་ང་རང་གི་སྤྱི་ཚོགས་ནང་ལོགས་ལ་བཤད་བཞག་པ་དང་། ང་རང་གི་སེམས་ཤུགས་བྱས་ནས་ག་རེ་བཤད་པ་དེ་ལྷག་བསམ་རྣམ་དག་ཡིན་པ་ཅིག་དང་། ང་རང་གི་འདི་སྒང་ལ་ཅིག་ ཨ་ནི་ཅིག་སྐུ་མདུན་མཇལ་དུས་ཙམ་པ་ལ་དངོས་གནས་ཁོ་རང་འདི་ངེད་ཀྱི་སྐུ་མདུན་བེད་སྤྱོད་བཏང་བ་སྐད་ཆ་མིན་ད། པད་ཁོ་རང་ཟུར་གཅིག་ཁྱོད་རང་ངེད་ཀྱི་ནོར་འཁྲུལ་བྱེད་ཀྱི་ཡོད་པའི་གི་ཚོར་བ་སླེབས་མ་སོང་། རོ་ཡ་ང་རང་སེམས་པ་ནང་ནས་དངོས་གནས་ཁོ་རང་སྨོན་ལམ་ཅིག་བརྒྱབ་ཡིན་མི་འདུག་སྨོན་ལམ་ཤུགས་ཆེན་པོ་ཅིག་བརྒྱབ་ཡིན་མི་འདུག་འོ་དེ་འདྲ་ཡིན་དུས་ཙམ་པ་ལ་སྐུ་མདུན་གྱི་གཟིགས་ཕྱོགས་དེ་ད་སྐུ་པར་དང་ཚང་མ་མཇལ་ཡ་ཡོད་རེད། སྐུ་མདུན་ཐུགས་དགྱེས་པོ་ཞེ་པོ་ཅིག་ག་ལ་ནས་མི་འདུག་གཟིགས་ན་བཞུགས་སོ་ར། ཕྱོགས་གཅིག་ནས་མི་མང་པོ་ཅིག་གིས་ག་རེ་ཧ་གོ་དགོས་རེད། ངས་ཁྱེད་རང་ཚོ་ལ་གསལ་པོ་ཅིག་ག་ལ་ག་རེ་ཞུས་ཐུབ་ཀྱི་རེད་ལབ་ན། ཕལ་ཆེར་100%་ནས་100་སྐུ་མདུན་གྱི་ཨ་ནི་སྤྱི་ཚོགས་ད་ད་རིང་ཁ་སང་ད་ཅིག་མི་རྒན་པ་ནས་ཆེ་ནས་ད་ལྟ་གི་ད་ལོ་གཉིས་གསུམ་གྱི་སྤུ་གུ་ཡིན་ན་ཚང་མ་ཅིག་ཁ་པར་དང་དེ་འདྲའི་ག་ལ་ཨེ་འདྲའི་ཕྱིན་ནས་བི་ཌིའོ་ཡར་འབུད་རྒྱག་བཏང་ཡ་དེ། མི་ཚང་མ་ལ་གོམས་གཤིས་འདྲ་བོ་ཅིག་འདུག་བ། འདི་ཡིན་དུས་ཙམ་པ་ལ་100%་ནས་100་སྐུ་མདུན་གྱི་ཅིག་ཡུ་ཊུབ་དང་དེ་འདྲ་གཟིགས་ཀྱི་ཡོད་བ་ཕལ་ཆེར་རེད་ཤག་སྟེ། ང་རང་ཡིད་ཆེས་འདྲ་བོ་ཅིག་སླེབས་སྐུ་མདུན་གྱི་གཟིགས་ཀྱི་ཡོད་ས་རེད་བསམ་ཡ་འདྲ་བོ་ཅིག་དང་། ཨ་ནི་ང་རང་ཚོ་ཡུ་ཊུབ་པར་ཡིན་ན་འདྲ་བོད་པ་ཚོ་འདུ་འཛིའི་སྒང་ལ་ཏོག་ཙམ་ཅིག་སྐད་ཆ་ག་རེ་བཤད་ཀྱི་ཡོད་ན་ཡང་དེ་གཟབ་གཟབ་བྱས་ནས་བཤད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བསམ་བསམ་འདྲ་བོ་ཅིག་ང་རང་ཚོར་བ་སླེབས་སོང་ད་རེད་བ། དེ་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་གིས་ག་རེ་བསམ་གྱི་འདུག་སྐུ་མདུན་གྱིས་ཨ་ནི་ཡུ་ཊུབ་དང་དེ་འདྲ་གཟིགས་ཀྱི་ཡོད་རེད་བསམ་གྱི་འདུག་བས། རེད་བ། ང་ནི་སྐུ་མདུན་གྱིས་100%་ནས་100་ཡུ་ཊུབ་དང་དེ་འདྲ་གཟིགས་ཀྱི་ཡོད་རེད་བསམ་གྱི་འདུག་རེད་བ་ཡ། དེ་ཡིན་དུས་ཙམ་པ་ལ་ད་འདི་ཁྱེད་རང་ཚོ་སྐུ་མདུན་ཨ་ནི་ཅིག་བླ་བྲང་ནང་ལོགས་ལ་ཨ་ནི་དེ་འདྲ་ཡོད་བ་ར་ཅིག་ཡིན་ན། ཁྱེད་རང་ཚོ་རྒྱུས་མངའ་ཏོག་ཙམ་ཡོད་བ་ར་ཅིག་ཡིན་ན་ཨ་ནི་ཁྱེད་རང་ཚོ་ག་རེ་བསམ་གྱི་འདུག་འདི་གལ་སྲིད་སྐུ་མདུན་གཟིགས་ཀྱི་ཡོད་བ་ཧ་གོ་བ་ར་ཅིག་ཡིན་ན་བོད་པ་ཚོ་གི་སྤྱོད་པ་དེ་ཏོག་ཙམ་ཅིག་ཡར་རྒྱས་འགྲོ་ཡ་ལ་ཕན་གྱི་རེད་བསམ་གྱི་འདུག་ཡུ་ཊུབ་ནང་ལོགས་ལ་སྣང་བ་གང་དྲན་གང་བྱུང་མང་བྱུང་མ་བཤད་ཡ་དང་ཨ་ནི་ཅིག་ཕྱོགས་སྤང་འདྲ་བོ་དང་སྤྲང་པོ་དཔང་རྟགས་སྟོན་དེ་ངན་འདྲ་བོ་དང་དེ་འདྲའི་གི་རིགས་མང་པོ་ཅིག་ཡོད་རེད་བ། དེ་ཚོ་ཚང་མ་ལ་ཏོག་ཙམ་ཅིག་སེམས་འགུལ་ཐེབས་ཀྱི་རེད་བསམ་གྱི་འདུག་འདི་ཧ་གོ་དགོས་ཡ་གལ་ཆེན་པོ་རེད། ད་ང་རང་བསམ་པ་ལ་ངེད་ཀྱི་དངོས་གནས་ཁོ་རང་སྐུ་མདུན་གཟིགས་ཀྱི་ཡོད་ཤག་ཤག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་རེད། ཨ་ནི་ད་དེ་འདྲ་རེད། ད་ག་རེ་རེད་དོ། ངག་དབང་རྡོ་རྗེ་གི་མི་ངན་ཁྱོད་ས་བཀག་དགོས་ངེས་རེད་ས། ཁྱོད་ཀྱིས་བོད་མི་ནང་ཁུལ་ས། བོད་མི་ནང་ཁུལ་ས་དཀྲུག་གཏོར་གཏེར་པོ་རེད་ས། རྒྱུག་ཁྱི་རེད་ས། ངག་དབང་རྡོ་རྗེ་ཁྱོད་རང་གིས་ག་རེ་བསམ་པ་དེ་འགྲིག་གོ་རེད། ད་ཁྱོད་རང་རང་བསམ་བསྡད་ན་རོ་འགྲིག་གོ་རེད། ང་རང་ཚོ་གི་དཀའ་ངལ་ཆེ་ཤོས་དེ་ག་རེ་ལབ་ན། མི་གཅིག་གིས་ཁྱོད་རང་ལ་ཨ་ནི་ཁོང་ཁྲོ་ལངས་ཡས་ཀྱི་རོ། ཚིག་ངན་མང་པོ་ཅིག་བེད་སྤྱོད་བྱས་ནས་རོ། ཚིག་ངན་མང་པོ་ཅིག་བེད་སྤྱོད་བྱས་ཁྱོད་རང་ལ་ཁོང་ཁྲོ་ལངས་ཡས་ཀྱི་འཆར་གཞི་ཅིག་ཡོད་བ་ར་ཅིག་ཡིན་ན། མི་སྤྱང་པོ་ཅིག་ཡིན་ན་ག་རེ་བྱེད་དགོས་རེད། རོ། མི་ལྐུགས་པ་ཅིག་ཡིན་ན་ག་རེ་བྱེད་ཀྱི་རེད། མི་ལྐུགས་པ་ཅིག་ཡིན་ན་ཁོང་ཁྲོ་ཟ་ལན་རྒྱག་གི་རོ། འདི་ལ། ཨ་ནི་སོ་སོ་ཡི་ཁོང་ཁྲོ་ཟ། ཕར་ཕྱོགས་དེ་གི་ཁོང་ཁྲོ་བསླང་དགོས་བསམ་རེད། དེ་ནང་བཞིན་སོ་སོ་ཡི་ཁོང་ཁྲོ་ཟ་རེད། ཁོང་ཁྲོ་ཟ་བ་ནང་བཞིན་ལན་རྒྱག་རེད། ཨ་ནི་ལན་ནང་ལོགས་ལ་ཚིག་མང་པོ་ཅིག་ཤོར་ནས་སྡུག་ཅག་མང་པོ་ཅིག་ཤོར་ནས་སོ་སོ་ཡི་ཉི་མ་སྐྱིད་པོ་མེད་པ་བྱས་ཕར་ཕྱོགས་དེ་གི་བསམ་དོན་འགྲུབ་རོ། ད་ཁྱོད་རང་གིས་ང་ལ་ཁོང་ཁྲོ་ལངས་ཡས་ཀྱི་འཆར་གཞི་ཞེ་པོ་སྟོན་དགོས་རེད། ཡིན་ནའི་ད་མི་སོ་སོ་ལ་སློབ་སྦྱོང་དང་དེ་འདྲའི་ཞེ་དྲག་མེད་པ་ར་ཅིག་ཡིན་ནའི་སྤྱི་ཚོགས་དྲ་རྒྱ་ནང་ལ་མང་པོ་ཅིག་སླེབས་ནས་རོ། ཐེངས་མང་པོ་ཅིག་སླེབས་ནས་ཉམས་མྱོང་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ཙམ་པ་ལ་ཁྱོད་རང་ང་ལ་ཁོང་ཁྲོ་ལངས་ཡས་ཀྱི་འཆར་གཞི་དང་ཁྱོད་རང་ང་ལ་ཅིག་ད་ཚིག་ངན་སྡུག་རིགས་ངན་ཚད་ལབ་ནས་དཀྲུག་ཤིང་རྒྱག་མཁན་དང་གང་བྱུང་མང་བྱུང་ལབ་ནས་རོ། ཡིན་ནའི་ངའི་གི་རྩིས་གཞི་དེ་ལ། ཁྱོད་ནི་རང་སེམས་པ་ནང་ལོགས་ལ། འདི་ནས་གླུ་འདི་ནས་བཏང་བཞག་པ་ར་ཅིག་ཡིན་ན། འདི་ནས་མར་དོན་སྐྱོ་དེ་ཁྱོད་རང་རང་ལ་ཕར་རྒྱབ་ཀྱི་རེད་མ་གཏོགས་སོ་སོ་མ་སྐྱིད་པ་ཆགས་བསྡད་རོ། ཁྱོད་ང་མཐོང་དུས་ཙམ་པ་ལ་དཀྲུག་དཀྲུག་རེད་ལབ་ནས་ད་དུང་ཁྱོད་ཨུ་ཚུགས་རྒྱག་ནས་ལྟ་བསྡད་ཀྱི་འདུག་བ། འདི་ཡིན་དུས་ཙམ་པ་ལ་ཁྱོད་རང་སེམས་པ་འཁྲུག་བསྡད་ཡ་འདི། ད། ང་ལ་བཅོས་ཐབས་གང་མི་འདུག་འདི་ཁྱོད་རང་རང་གིས་བཟོས་སྐྱོ་རེད། འདི་ཡིན་དུས་ཙམ་པ་ལ་ཨ་ནི་ཁྱོད་རང་རང་ཉར་རོགས་གྱིས། རོ། མ་སྐྱིད་པ་དེ་ཁྱོད་རང་རང་ཉར་རོགས་གྱིས། ང་ལ་ཁྱད་པར་ཅི་མི་འདུག་འདི་ཡིན་དུས་ཙམ་པ་ལ་ཐུགས་རྗེ་ཆེ། རོ། ཁྱེད་རང་ཨ་ནི་སེམས་པ་ཞེ་པོ་འཁྲུག་ཤག་སྙིང་རྗེ། ཁག་ཡོད་མ་རེད། གང་ཡིན་ཟེར་ན། མཐོང་རྒྱ་ཐོས་རྒྱ་མེད་པ་ར་ཅིག་ཡིན་ན། ཀླད་པ་ཆུང་ཆུང་ཅིག་འཁྱེར་ནས་འགྲོ་བསྡད་པ་ར་ཅིག་ཡིན་ན། རོ། དཀའ་ངལ་ད་ག་རང་རེད། ཁྱོད་རང་དཔེ་ང་མཐོང་དུས་ཙམ་པ་ལ་ཟུག་རྒྱག་གི་འདུག་བ། མི་སྤྱང་པོ་ཡིན་ན་ཁྱོད་ང་ལྟ་གི་ཧོར་མ་རེད་བ། ཁྱོད་རང་སེམས་པ་ལ་དཀའ་ངལ་འཕྲད་ངེས། ད་ཁྱོད་ང་འདྲ་བོ་ཅིག་ཡིན་ན་ར། མི་གཅིག་གིས་ང་ལ་མ་སྐྱིད་པ་བཟོ་གི་འདུག་བསམ་ན་ར། ངས་མི་དེ་ལྟ་གི་ཧོར་མེད་བ། འོ་འདི་འདྲ་རེད། འདི་ཡིན་དུས་ཙམ་པ་ལ་ཁྱོད་རང་ང་ལ་དཀྲུག་ཤིང་རྒྱབ་ཤ་ལབ་པ་ར་ཅིག་ཡིན་ན་འདྲ། ཁྱོད་རང་ང་ལ་ག་རེ་ལབ་པ་ར་ཅིག་ཡིན་ན་ར་ང་ལ་ཁྱད་པར་རྩ་བ་ཉིད་ནས་མི་འདུག་ར། ཨ་ནི་ཁྱད་པར་འདི་སུ་ལ་བཟོ་གི་རེད་ལབ་ན་ཁྱེད་རང་གི་རྒྱབ་སྐྱོར་བྱེད་བསྡད་ས་སྤེན་པ་ཚེ་རིང་ལ་བཟོ་གི་རེད། ར། ད་སྤེན་པ་ཚེ་རིང་གི་ཆབ་སྲིད་ཀྱི་སྐོར་ལ་ད་ང་ཁྱོད་རང་ཁོང་ཁྲོ་ཟ་བསྡད་ཡོད་ར། ད་འདི་ག་ལ་ཁོང་ཁྲོ་མང་ང་ཟ་བཅུག་གི་ཡིན་ད། ང་རང་ཚོ་བོད་པའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ག་རེ་མགོ་ཚོས་དགོས་འདུག་ལབ་ན་རོ་ཡ། ད་ད་རིང་རྒྱུན་རིང་པོ་བྱས་ནས་ཡང་ཆབ་སྲིད་སྒང་ལ་སྐད་ཆ་ཅིག་བཤད་དགོས་རོ། ད་རིང་གནད་འགག་ཅིག་ཆགས་ཀྱི་འདུག་བ། ད་རིང་གནད་འགག་ཆགས་ཀྱི་འདུག་བ། ག་དུས་ཡིན་ན་བཤད་ཡ་དེ་ང་ཅིག་ད་མ་དུས་ཚོད་ཡང་མི་འདུག་ལ། ཨ་ནི་བཤད་ཡ་གི་འདོད་པ་ཡང་མི་འདུག་ད་ད་རིང་གལ་ཆེ་དོན་ཆེན་ཅིག་སྐབས་ལ་ཨ་ནུ་དང་བསོད་ནམས་དང་ཨ་ནུ་དང་བསོད་ནམས་ལ་ཨ་ནི་ཅིག་སྐུ་མདུན་གྱིས་མཇལ་ཁ་མ་བཏང་བ་དང་བླ་མ་དང་སློབ་མ་གཉིས་བར་ལ་དམ་ཚིག་བཟོས་བ་དང་རྒྱལ་བ་རིན་པོ་ཆེ་གི་མཚན་བྱང་དེ་ཨ་ནི་ང་ཚོ་ཆབ་སྲིད་ལ་བེད་སྤྱོད་བྱེད་པ་དང་དེ་འདྲའི་ཅིག་གི་གནད་འགག་ཅིག་ཆགས་དུས་ཙམ་པ་ལ་ཨ་ནི་དཀའ་ངལ་འདི་ང་ཚོ་ཚང་མ་ལ་སླེབས་ཀྱི་འདུག་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་ད་རིང་གི་བཤད་པའི་ཞོར་ལ་ཨ་ནི་ངེད་ཀྱི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡོད་མཁན་ཚོ་སྐད་ཆ་མགོ་ཚོས་པ་ར་ཅིག་ཡིན་ན། མི་མང་པོ་ཅིག་གིས་བསྟན་འཛིན་ཞིག་ཁྱོད་རང་བཤད་ནས་ང་དངོས་གནས་ཁོ་རང་མགོ་མང་པོ་ཚོས་སོང་། རེད་བ། ཨ་ནི་ང་རང་ཅིག་གི་ཕ་མ་སྤུན་མཆེད་འདི་ཚོ་སུ་གཅིག་ལ་མ་ལྟ་ནས་ས་ཁྱོད་རང་སྐད་ཆ་དེ་གཅིག་ཉན་ཡོང་དུས་ཙམ་པ་ལ་ང་ཁྱོད་རང་སྐད་ཆ་ལ་བརྒྱ་ཆ་100་ནས་100་མོས་མཐུན་ཡོད། ཁྱོད་རང་གི་ལབ་སྐྱོར་དེ་ཚོ་དངོས་གནས་ཁོ་རང་བདེན་པ་རེད། སྤེན་པ་ཚེ་རིང་གིས་དེ་འདྲ་བྱེད་ཀྱི་འདུག་རོ། ཡིན་ནའི་ང་རང་ལ་དཀའ་ངལ་ཆེ་ཤོས་དེ་ག་རེ་ཤག་ངེད་ཀྱི་གཡས་གཡོན་དང་ལས་ཀ་བྱེད་རོགས་དང་གྲོགས་པོ་གྲོགས་མོ་དང་དེ་ཚོ་ཚང་མ་ཨ་ནི་སྤེན་པ་ཚེ་རིང་རྒྱབ་སྐྱོར་ཡིན་ཙང་ཨ་ནི་ང་རྒྱབ་སྐྱོར་བྱེད་ཀྱི་ཡོད་ལབ་དུས་ཙམ་པ་ལ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་དེ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དཔེ་གང་ལ་ཆེ་མདོག་ཁ་བོ་ད་དཔེར་ན་འདྲ་བོ་ཡིན་ན་དེ་འདྲ་འདྲ་བོ་ཆགས་བསྡད་རེད་ད། སྤེན་པ་ཚེ་རིང་རྒྱབ་སྐྱོར་འདི་རེད་ད། ཆེན་པོ་འདྲ་བོ་འདུག་ཡིན་ནའི་བ་གི་རྩ་བ་ཅིག་ཡོད་རེད་བ། ཀྲབ་ཀྲབ་ཞེ་པོ་རེད། འདི་ཆག་ན་གང་ཚང་མ་ཆག་ཡོང་གི་རེད་བ། ཤིང་སྡོང་དང་མ་བཟོ་ན་ཡལ་ག་ཕྲ་བོ་ཅིག་ག་ལ་ཨ་ནི་ལོ་མ་མང་པོ་ཞེ་པོ་ཅིག་བཏགས་ནས་སྤེན་པ་ཚེ་རིང་རྒྱབ་སྐྱོར་འདི་བཙན་བྱོལ་སྤྱི་ཚོགས་ནང་ལ་དེ་འདྲ་འདྲ་བོ་ཅིག་ཆགས་ཡོད་རེད་བ། དཔེར་ན་ངས་ད་ལྟ་ཁྱོད་རང་ཚོ་ལ་ཞུས་སོ། འོ་དེ་འདྲ་འདྲ་བོ་རེད། ང་ཅིག་ང་རང་གི་གྲོང་པ་ཁྱིམ་མཚེས་དང་ང་རང་གཞིས་ཆགས་ནང་ལོགས་ལ་མི་ཚང་མ་རྒྱབ་སྐྱོར་བྱེད་བསྡད་དུས་ཙམ་པ་ལ་ཨ་ནི་ང་ཅིག་མ་བྱེད་རང་བྱེད་འདྲ་བོ་ཅིག་ཐུག་གི་འདུག་ལབ་ནས་དངོས་གནས་ཁོ་རང་བསམ་བློ་བཏང་བ་ར་བྱས་ན་ཁྱོད་རང་བཤད་ཡས་དེ་ལ་ང་དངོས་གནས་ཁོ་རང་དགག་པ་ཅི་ཡང་མེད། དངོས་གནས་ཁོ་རང་ཁྱོད་རང་གིས་བཤད་པ་དེ་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ཨ་ནི་མ་ཅིག་བསམ་བློ་བཏང་བ་ར་བྱས་ན་དེ་འདྲ་འདྲ་བོ་ཅིག་རེད་འདུག་ཨ་ལབ་ནས་ང་ལ་ཨེ་འདྲ་སེམས་ད་ང་རང་ཚོ་ཕར་ཚུར་ཅི་འདྲ་མི་འདྲ་བཤད་ཡོང་དུས་ཙམ་པ་ལ་སྐད་ཆ་དེ་འདྲ་ཐོན་ཡོང་གི་རེད། སེམས་པ་གཏིང་གི་སྐད་ཆ་རེད་རོ་ཡ། འདི་ཡིན་དུས་ཙམ་པ་འདི་ང་ཚོས་ཀྱི་མགོ་ཚོས་དགོས་རེད་ད། རོ། འདི་ང་ཚོས་མགོ་ཚོས་དགོས་རེད། གང་ཡིན་ཟེར་ན་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་གིས་སྤེན་པ་ཚེ་རིང་ལ་དགའ་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད་ད། སྤེན་པ་ཚེ་རིང་ལ་བསྟོད་ར་ཁ་ཤས་ཅིག་བཏང་བ་ར་བྱས་ན་སྤེན་པ་ཚེ་རིང་གི་བསམ་བློ་བཏང་སྟངས་དེ་ག་འདྲ་ཡིན་མེད། སྤེན་པ་ཚེ་རིང་གི་རྒྱུས་མངའ་ཡོད་མཁན་རོ། སྤེན་པ་ཚེ་རིང་བསམ་བློ་བཏང་སྟངས་ག་འདྲ་ཡོད་མེད་འོ་འདི་ཧ་གོ་ནས། ད་འདི་ལ་རྒྱབ་སྐྱོར་བྱེད་པ་ར་བྱས་ན་ང་ལ་ཁེ་ཕན་འདུག་ལབ་ནས་དཔེར་ན་འདྲ་བོ་ཅིག་ཡིན་ན་གཞི་རིམ་མི་མང་གི་དཀའ་རོགས་མང་པོ་བརླག་བསྡད་འདུག་རྙོག་དྲ་སྟོབས་ན་འདི་ཆགས་འདུག་རོ་ཡ། ཅིག་གཉིས་མ་ག་རེ་རྩ་དོན་གླིང་རེད། རྩ་དོན་གླིང་འདི་གཞི་རིམ་མི་མང་ལ་བསྒྱུར་རེད། ད་སྤོ་མོ་མང་པོ་ཅིག་མགོ་སྐོར་གཡོགས་ནས་པེ་ཤག་དཔལ་འབྱོར་ཧུར་ཐག་བར་ཐག་བསྡུས། ཞལ་འདེབས་མང་པོ་ཞེ་པོ་ཅིག་བརྒྱབ། ད་ད་ལྟ་གཞི་རིམ་མི་མང་ལ་ཀ་རོར་ལབ་ཡོད་རོ། ཀ་རོར་ལབ་དུས་ཙམ་པ་ལ་འབུམ་100་སྒང་ལ་སྐད་ཤེས་གོ་ར། ད་འབུམ་100། རྒྱ་གར་སྒོར་མོ་འབུམ་100་རོ། ཉམས་པ་སླར་གསོ་ལ་དེ་འདྲའི་དཀའ་ངལ་ཡོད་མ་རེད། ཚོགས་པ་མང་པོ་ལ་དེ་འདྲའི་དཀའ་ངལ་ཡོད་མ་རེད། ད་དཀའ་ངལ་ཡོད་མཁན་དེ་གཞི་རིམ་མི་མང་ལ་དཀའ་ངལ་རེད། རྒན་གོག་མང་པོ་ཅིག་གི་མིང་སྒང་ལ་པེ་ཤག་དེ་འདྲའི་ཕོན་ཆེན་པོ་ཅིག་ད་བསྡུ་རུབ་བྱེད། ད་བསྡུ་རུབ་བྱས་ནས་འགོ་ཁྲིད་ཚོ་གི་ཟ་རེ་ཕར་ཟ་ཚུར་ཟ་བྱས་ནས་ད་ཀ་རོ་མང་པོ་ཅིག་རྙོག་དྲ་ཆགས་བསྡད་འདུག་བ། འདི་ཡིན་དུས་འབུམ་100་ཉུང་ཤོས་ལ་རྙོག་དྲ་ནང་ལ་ཚུད་བསྡད་ཡོད་རེད་ད། རོ་ཡ། ད་འདི་མཐོང་གི་འདུག་བ། ང་ཚོ་ངས་ལབ་ཀྱི་ཡོད་མ་རེད་ད། སྤྱི་ཚོགས་དྲ་རྒྱ་སྒང་ལ་ག་ཚོད་ག་ཚོད་སླེབས་ཀྱི་འདུག་ཕར་ཚུར་ག་ཚོད་བཤད་རེས་བརྩི་གི་འདུག་ཁོ་རང་ཚོ། ང་ལྟད་མོ་ལྟ་བསྡད་ཀྱི་ཡོད། གང་ཡིན་ཟེར་ན། ང་དགའ་ནས་ལྟད་མོ་ལྟ་གི་མེད་ད། ཨ་ཙི། ང་ཚོ་རྒན་གོག་དེ་ཚོ་སྙིང་རྗེ་ད། བེད་སྤྱོད་བ་ལ་ཐེ་སོང་བ། ངས་སྔོན་མ་ལབ་ཀྱི་ཡོད། རྒན་གོག་དེ་ཚོ་སྙིང་རྗེ། བེད་སྤྱོད་བ་ལ་ཐེ་གི་འདུག་བ། བེད་སྤྱོད་བ་ལ་ཐེ་གི་འདུག་བ་ལབ་ནས་མི་འདུག་དཀའ་ངལ་འདི་རེད། ང་ཚོ་རྒན་པ་ཚོ་ཀླད་པ་མཁྲེགས་དྲགས་ནས་རོ་ཡ། ཨ་ནི་ལྟ་བ་མཁྲེགས་པོ་བྱས། ལྟ་བ་མཁྲེགས་པོ་འདི་སྤྱི་པའི་གི་ཆེད་དུ་ལྟ་བ་མཁྲེགས་པོ་བྱེད་པ་ར་ཅིག་ཡིན་ན་འགྲིག་གོ་རེད། སྤྱི་པ་ལ་ཕན་ཐོགས་ཡ་གི་ཆེད་དུ་ལྟ་བ་མཁྲེགས་པོ་བྱེད་པ་ར་ཅིག་ཡིན་ན་འགྲིག་གོ་རེད། སྤྱི་པ་ལ་གནོད་སྐྱེལ་ཡ་གི་ལྟ་བ་མཁྲེགས་པོ་རེད་དོ། ད་ད་ལྟ་ཧ་གོ་གི་འདུག་བ། རེད་བ། འདི་ཡིན་དུས་ཙམ་པ་ལ་འདི་བསྟན་འཛིན་ཡེ་ཤེས་ཀྱི་ལུང་བསྟན་དང་དེ་འདྲའི་གང་གོ་ཅིག་རྒྱག་གོ་མ་རེད། བསྟན་འཛིན་ཡེ་ཤེས་ཀྱིས་ག་རེ་ལབ་གོ་རེད། ད་ག་རང་ལབ་གོ་རེད། དཀའ་ངལ་རེད་བ་ཡ། དཀའ་ངལ་དེ་འདྲ་ཆགས་ཀྱི་རེད་ལབ་ནས་སྔོན་མ་ལབ་པ་ནང་བཞིན་ད་ལྟ་དཀའ་ངལ་ད་ག་རང་ཆགས་བསྡད་འདུག་ང་ཚོ་ལྟད་མོ་ལྟ་བསྡད་ད། ང་ཚོ་གང་གོ་ཅིག་བྱེད་དགོས་མ་རེད། རོ། ཁོ་རང་ཚོ་ནང་འཁྲུག་རྒྱག་གི་རེད་ལབ་ནས་ངས་ཀྱི་གནའ་སྔ་སེ་ནས་མ་གསལ་པོ་གསལ་རྐྱང་ཞུས་ཚར་ཡིན། རོ། གསལ་པོ་ཞུས་པ་ནང་བཞིན་ད་ད་ལྟ་དཀའ་ངལ་ད་ག་རང་ཆགས་བསྡད་འདུག་ད་ག་རེ་རེད། ང་ཚོ་གི་མི་མང་གིས་ག་རེ་མགོ་ཚོས་དགོས་རེད་ལབ་ན། སྤེན་པ་ཚེ་རིང་གི་ཨ་ནི་སྲིད་ཇུས་ཡོད་རེད་བ། ཁོ་རང་འགོ་ཁྲིད་བསྐྱར་དུ་བཞེངས་ཡ་དང་ཁོ་རང་འགོ་ཁྲིད་ཡོང་ཡ་ལ་སྲིད་ཇུས་འདི་ག་རེ་རེད། འདི་ཧ་གོ་དགོས་རེད་མི་མང་གིས། ཁོང་གི་སྲིད་ཇུས་འདི་ཁོ་རང་རང་གིས་ཅིག་གསར་གཏོད་བྱེད་བཞག་པ་དང་ཁོ་རང་རང་དེ་ལ་ཅིག་བསམ་བློ་བཏང་བ་དེ་འདྲ་གང་གོ་ཅིག་མ་རེད། འདི་སྲིད་ཇུས་འདི་ང་ཚོ་ལབ་ཀྱི་འདུག History repeat itself ལབ་ཀྱི་འདུག་རོ། རྒྱལ་རབས་ལོ་རྒྱུས་འདི་ཁོ་རང་ཡང་བསྐྱར་ལངས་བྱེད་ཀྱི་རེད། རོ་ཡ། ལོ་རྒྱུས་འདི་བསྐྱར་ལངས་བྱེད་ཀྱི་རེད་ལབ་ཡ་ཅིག་ཡོད་རོ། འདི་ལབ་དུས་ཙམ་པ་ལ་ཁོང་གིས་སྤེན་པ་ཚེ་རིང་གི་ད་ལྟའི་གི་སྲིད་ཇུས་འདི་ལོ་ཕལ་ཆེར་བརྒྱ་ཕྲག་ཁ་ཤས་ཅིག་གི་སྔོན་ལ་བྱུང་བསྡད་ཡོད་རེད། གནའ་སྔ་མོ་རྒྱ་ནག་གི་ཨ་ནི་རྒྱལ་པོ་ཡིན་ན་འདྲ་འགོ་ཁྲིད་ཚོ་གི་གནའ་སྔ་སེ་གི་རོ། ལོ་བརྒྱ་ཕྲག་ཁ་ཤས་ཅིག་གི་སྔོན་ལ་ག་ནས་ལེན་ཡིན་ལབ་དུས་ཙམ་པ་ལ་གནམ་ལ་མཛུབ་གུ་བཙུགས་ནས་རོ་ཡ། གནའ་སྔ་མོ་ལོ་རྒྱུས་མང་པོ་རེད། བོད་འཛམ་བུ་གླིང་གི་རྒྱལ་རབས་ལོ་རྒྱུས་དང་མཛུབ་གུ་གནམ་ལ་བཙུགས། ང་ཧ་ལས་མ་སོང་། ད་ལྷ་གིས་བཏང་བཞག་པ་འདྲ་བོ་ཅིག་རོ། ལྷ་གིས་བཏང་བཞག་པ་འདྲ་བོ་ཅིག་འོ་འདི་འདྲའི་སྒང་ལ་ཡིད་ཆེས་བྱེད་དགོས་རེད། ད་ལྟ་འཛམ་བུ་གླིང་ཚང་མ་ཟླ་དཀར་ནང་ལ་འགྲོ་ཡ་གི་དུས་ཚོད་སླེབས་ཚར་རེད་རོ། ད་ལྟ་ཡི་ང་ཚོ་བཙན་བྱོལ་སྤྱི་ཚོགས་འདི་རྗེས་ལུས་ཀྱི་ལོ་བརྒྱ་ཕྲག་ཁ་ཤས་ཅིག་རྗེས་ལུས་ཐེབས་བཞག་རྒྱུ་དེ་རྣམ་པ་གསལ་བོ་དེ་ག་རེ། མཛུབ་གུ་གནམ་ལ་བཙུགས་ན་ཁོ་ལྷ་གིས་བཏང་བཞག་པ་འདྲ་བོ་ཅིག་དང་དེ་འདྲའི་འདྲ་བོ་ཅིག་སྒང་ལ་ཡིད་ཆེས་བྱེད་དགོས་རེད། འདི་ག་འདྲའི་ཡིད་ཆེས་བྱེད་དགོས་རེད་ལབ་ན། ཡང་ངས་འདི་ད་ག་ཁྱོད་རང་ཚོ་ལ་ཅིག་ཧམ་པ་བརྒྱབ་བཞག་པ་དང་ཧོབ་རྒྱག་རྒྱག་བཞག་པ་དེ་འདྲའི་གང་གོ་ཅིག་ཧམ་པ་ཧོབ་རྒྱག་བཤད་བཞག་པ་གང་གོ་ཅིག་མེད་ད། ག་རེ་རེད་ཞུ་བ་ར་ཅིག་ཡིན་ན་འདི་གི་གསལ་བོ་ག་རེ་ཞུ་དགོས་རེད་ལབ། སྤེན་པ་ཚེ་རིང་གིས་ཁྱེད་རང་ཚོ་དྲན་གྱི་ཡོད་ན་མེད་ན། ཡང་ད་རེས་ཁ་སང་ང་ཚོ་ཀོ་བིད་རྗེས་ལ་མི་དེ་ཚོ་དྲན་པ་ཏོག་ཙམ་བརྗེད་བདེ་བོ་འདྲ་བོ་ཅིག་ཆགས་འདུག་བ། ཀོ་བིད་ཁབ་བརྒྱབ་ནས་ཕྱིན་ནས་རེད་བ། འདི་ཡིན་ཙང་དྲན་པ་བརྗེད་འདུག་ཡིན་ནའི་ད་དྲན་གསོ་ཅིག་བཏང་དགོས་རེད་བ། སྤེན་པ་ཚེ་རིང་གིས་ངའི་ལག་པ་གཡོན་ལ་གནས་ཆུང་མ་རེད། ལག་པ་གཡོན་ལ་དཔལ་ལྡན་ལྷ་མོ། ལག་པ་གཡོན་ལ་གནས་ཆུང་ཡོད། ངས་གང་གོ་ཅིག་བྱེད་ཀྱི་མེད། རོ་ཡ། ང་ཚོ་ལ་དབུ་ཁྲིད་རྒྱལ་བ་རིན་པོ་ཆེ་ཡོད་རེད། ལག་པ་གཡས་པ། ངའི་ལག་པ་གཡས་པ་ངོ་ཕྱོགས་ལ་གནས་ཆུང་བྱས། གནས་ཆུང་ལ་ཡིན་ན་དཔལ་ལྡན་ལྷ་མོ་ལ་ཡིན་ན། ངའི་ལག་པ་གཡས་པ་ངོ་ཕྱོགས་ལ་གནས་ཆུང་བྱས། ཨ་ནི་ལག་པ་གཡོན་མ་ངོ་ཕྱོགས་ལ་དཔལ་ལྡན་ལྷ་མོ་ཡོད། ང་ནི་གང་གོ་ཅིག་བྱེད་ཀྱི་མེད་ལབ་དུས་ཙམ་པ་ལ་ག་རེ་ལབ་དགོས་རེད། ལོ་བརྒྱ་ཕྲག་ཁ་ཤས་ཅིག་གི་སྔོན་ལ་ཨ་ནི་རྒྱ་ནག་ལ་འགོ་ཁྲིད་ཚོ་གིས་རོ། མི་མང་མགོ་སྐོར་གཡོག་སྟངས་ནང་བཞིན་སྤེན་པ་ཚེ་རིང་གིས་ད་ལྟ་ད་ག་རང་གཡོག་གི་ཡོད་རེད། ད་ཧ་ལམ་མ་སོང་ད་གནས་ཆུང་དང་དཔལ་ལྡན་ལྷ་མོ་གཉིས་ཀྱིས་ཨ་ནི་རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་ད་དབུ་རྩེ་ལ་མཚན་འདི་འཁྱེར་དགོས་རེད་བ། ཁོ་ཚོ་འཁྱེར་མཁན་མ་འཕྲོད་བཞིན་དུ་འཁྱེར་དགོས་རེད་བ། ཡིན་ནའི་རྒྱལ་བ་རིན་པོ་ཆེ་དང་གནས་ཆུང་དང་དཔལ་ལྡན་ལྷ་མོ་གཉིས་ཀྱིས་བྱེད་ཀྱི་འདུག་མ་གཏོགས་ང་གང་གོ་ཅིག་བྱེད་ཀྱི་མེད། ང་སྐྱོ་བོ་ཡིན་ལབ་ད། ཨ་མ། མི་མང་སློབ་སྦྱོང་མེད་མཁན་ཚོ་གིས་ག་རེ་བསམ་གྱི་ཡོད་རེད། ད་ད་ད། ཁོ་རང་ཡག་པོ་ཅིག་བྱུང་ན་ཡང་གནས་ཆུང་དང་དཔལ་ལྡན་ལྷ་མོ་ལ་མ་གཏོགས་ཁོ་རང་འཇོན་ཡིན་ལབ་ནས་མི་དེ་འདྲའི་ཉམ་ཆུང་ཅིག་ཡོད་རེད། མི་དེ་འདྲའི་ཡ་རབས་ཅིག་ཡོད་རེད། མི་དེ་འདྲའི་མི་ཁོ་རང་མིང་འཁྱེར་མི་དགོས་མཁན་ཅིག་ཡོད་རེད། ཡིན་ནའི་ཆེ་ས་ནས་ག་རེ་ལབ་བཞག་གི་ཡོད་རེད། རོ། ལྷ་ལ་ཡིད་ཆེས་མ་བྱེད་མཁན་ཅིག་དང་རྒྱལ་བ་རིན་པོ་ཆེ་ལ་ཕལ་ཆེར་བོད་མི་མང་དངོས་གནས་བོད་བདེ་སྡུག་ལ་བསམ་བློ་བཏང་བསྡད་མཁན་ཅིག་དང་བོད་ལ་དཀའ་ངལ་ཡོད་པའི་གི་ཨ་ནི་དངོས་གནས་ཁོ་རང་མི་ཅིག་ཡིན་ན་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་བསམ་ཤེས་དེ་དུས་ནམ་ཡང་བརྗེད་སྲིད་ཀྱི་མ་རེད་བ། དང་པོ་དེ། རོ། གནས་ཆུང་དང་དཔལ་ལྡན་ལྷ་མོ་གཉིས་ཀྱིས་ཨ་ནི་ང་ཚོ་བོད་ད། རོ། བསྟན་སྲིད། རོ་ཡ། གི་སྲུང་མ་རེད་བ། ད་བོད་པའི་གི། རོ་ཡ། དེ་སྲུང་མ་ཡིན་དུས་ཙམ་པ་ལ་ད་འདི་གཉིས་གཉིས་ལག་པ་གཡས་པ་གཡོན་མ་ལ་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་དྲིན་མ་གཏོགས་ང་གང་གོ་ཅིག་བྱེད་མེད། ཁོ་རང་ད་ལྟ་ཆ་འཇོག་དེ་ཚང་མ་དེ་འདྲ་ཆགས་རེད་ལབ་དུས་ཙམ་པ་ལ་རོ། མི་མང་ལ་དོན་དག་རྡོག་རྡོག་ག་རེ་དགོས་ཀྱི་ཡོད་ཀྱི་རེད་ལབ་ན། ང་ལྷ་གིས་བཏང་བཞག་སོང་མ་གཏོགས་ངས་འཇོན་བཞག་པ་གང་མེད། ལྷ་གིས་ང་ལ་བཏང་བཞག་ལབ་དུས་ཙམ་པ་ཁོ་ལྷ་གི་རྒྱལ་སྲས་ཡིན་པ་འདྲ་བོ་ཅིག་ལྷ་གི་སྤུ་གུ་འདྲ་བོ་ཅིག་ཁོ་ལྷ་ཅིག་ལྷ་ཚང་མ་ཁོའི་གི་ནང་ལོགས་ལ་ཡོད་པ་འདྲ་བོ་ཅིག་ཅིག་ཆོས་ནས་མ་བིན་བྱེད་ཀྱི་མེད་པ་དང་། ད་དེ་འདྲའི་རྐྱང་རྐྱང་བཤད་ནས་མི་མང་མགོ་སྐོར་བཏང་གི་ཡོད་རེད། ད་གཞིས་ཆགས་ནང་ལ་མགོ་སྐོར་བཏང་སྟངས་དེ་འདྲའི་རེད། ད་རྒན་པ་ཚོ་སྙིང་རྗེ་ཁག་ཡོད་མ་རེད། ང་རང་ཚོ་ཆོས་ཀྱི་ ཕར་ཆོས་ཤེས་ཀྱི་ཡོད་ན་འདྲ་མེད་ན་འདྲ་ཆོས་ཀྱི་ཕར་བཟི་བསྡད་ཡོད་རེད་ད། རོ། དངོས་གནས་ཁོ་རང་གི་རོ། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་གིས་གསུངས་བཞག་པ་དེ་ཚོ་ནི་རོ་ཕལ་ཆེར་ལག་ལེན་ཁྱོན་ནས་ཡོད་མ་རེད་རོ། ལག་ལེན་ཕལ་ཆེར་ཡོད་མ་རེད་ད། རོ། ལག་ལེན་མེད་པ་དེ་གསལ་པོ་རེད་དོ། ད་གཅིག་གཉིས་ཡིན་གྱི་རེད་མ་གཏོགས་རོ། གཞན་པ་ནི་ལག་ལེན་ཡོད་མ་རེད་རོ། ད་ལྷ་ལ་ཡིད་ཆེས་བྱས་ཧ་ལ་མ་སོ་ད་ལྷ་གིས་ཡིན་ནས་མར་གནམ་ནས་མར་ཐག་ཐག་གཡུག་གི་ཡོད་པ་འདྲ་བོ་ཅིག་སོ་སོ་སྡུག་རུས་ངན་ཚད་ག་རེ་བྱས་བཞག་པ་ར་ཅིག་ཡིན་ན་ལས་རྒྱུ་འབྲས་ལབ་ཡ་དེ་འདྲ་ད་ཁས་ལེན་མེད་པ་བྱས། ལྷ་གིས་ག་རེ་གནང་གི་ཡོད་པ་འདྲ་བོ་ཅིག་བསམ། ཨ་ནི་འགོ་ཁྲིད་དེ་གིས་ང་ལྷ་བཞུགས་ཡོད་མདོག་མདོག་བྱས་ནས་ལག་པ་གཡོན་པ་ལ་དཔལ་ལྡན་ལྷ་མོ། ལག་པ་གཡོན་མ་ལ་ཨ་ནི་ཅིག་གནས་ཆུང་བྱས། ཨ་ནི་དེ་འདྲའི་གི་འཕྲིན་ལས་ཀྱི་ད་དངོས་གནས་ཁོ་རང་100%་གནས་ཆུང་དང་དཔལ་ལྡན་ལྷ་མོ་གཉིས་ཀྱི་འཕྲིན་ལས་བོད་མི་མང་ལ་ད་ཡོད་ཀྱི་རེད། ཡིན་ནའི་སྤེན་པ་ཚེ་རིང་ལ་ཁོ་རང་ལ་གནས་ཆུང་དང་དཔལ་ལྡན་ལྷ་མོ་གཉིས་ཀྱི་བེད་ཁོ་རང་གང་ཟག་ཡོད་པ་འདྲ་བོ་ཅིག་བསམ་བསྡད་པ་ར་ཅིག་ཡིན་ན། ཁོ་རང་ད་བསམ་གྱི་ཡོད་ཀྱི་མ་རེད། ད་ཡིན་ནའི་མི་མང་གིས་ད་དེ་འདྲའི་འདྲ་བོ་ཅིག་འདུག་བསམ་པ་ར་ཅིག་ཡིན་ན། ཨ་ནི་ང་རང་ཚོ་རྗེས་ལུས་ག་ཚོད་ཐེབས་ཡོད་མེད་དེ་ཧ་གོ་དགོས་རེད་བ། འདི་རེད་ད་དཀའ་ངལ་འདི་རེད་ད། ཡ་ཡ་ཚང་མ་ལོ་ད་ང་འདི་ནས་ཕར་བྱས་ནས་རེད་བ། གཟུགས་པོ་གི་འཕྲོད་བསྟེན་གྱི་རྩིས་བཤེར་བྱས་ནས་འཇིམ་ལ་འགྲོ་དགོས་ཡ་རེད། ཨ་ནི་ལྷན་རྒྱས་ཚོ་ད་ད་རིང་གི་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་ཡང་མ་འོངས་པ་ལ་ཨ་ནི་ཅིག་དངོས་གནས་སྐབས་དང་དུས་གནད་འགག་ལ་འཁེལ་བ་ར་ཅིག་ཡིན་ན་ཨ་ནི་བསྟན་འཛིན་ཡེ་ཤེས་ཡང་འདི་ནས་མར་གསུང་བྱོན་དགོས་བྱེད་ཀྱི་རེད་བ། རེད་བ་ཡ། ང་འདི་ང་ལ་ལྟ་ངན་མང་པོ་ཅིག་ཡོད། ཨ་ནི་འདི་གི་ཆེད་དུ་བཤད་དགོས་རེད་བསམ་ཡ་གི་དེ་འདྲའི་གི་ཚོར་བ་མེད་རེད་བ་ཡ། ང་རང་ལ་དཀའ་ངལ་ང་རང་ལ་ངེད་ཀྱིས་བཤད་བསྡད་ཡ་འདི་ང་བོད་པ་ཅིག་ཡིན་པའི་ཆ་ནས་ང་ལ་འགན་ཅིག་ཡོད་པའི་ཆ་ནས་རེད་བ་ཡ། ང་རང་གི་བོད་པ་ཅིག་ཡིན་པའི་ཆ་ནས་འགན་ཅིག་ཡོད་པའི་ཆ་ནས་ཨ་ནི་ངེད་ཀྱིས་སྐད་ཆ་འདི་བཤད་ཀྱི་ཡོད། ལྟ་ངན་ཡོད་དང་མ་ཡོད་ལ་ང་ཁྱད་པར་མི་འདུག་རེད་བ་ཡ། ལྟ་ངན་མང་པོ་ཅིག་ཨ་ནི་ཆེད་དུ་བཤད་དགོས་རེད་བསམ་བསྡད་མཁན་མི་མང་པོ་ཡོད་ཀྱི་རེད་རེད་བ། དེ་འདྲའི་ཆེད་ནས་དུས་ནམ་ཡང་ད་ལྟ་བར་དུ་བཤད་མ་མྱོང་། ལྟ་ངན་འདུག་བསམ་རེད་བ། ཁོང་ཚོ་ལ་འདོད་པ་བསྟུན་ཡས་ཅིག་ཆེད་དུ་སྐད་ཆ་འདི་ད་དུས་ནམ་ཡང་བཤད་མ་མྱོང་། ཨ་ནི་མ་འོངས་པ་ལ་ཡང་ད་ག་རང་རེད་རེད་བ་ཡ། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་རེད་བ། ཨ་ནི་འཕྲོད་བསྟེན་མང་ཙམ་བྱེད། ཨ་ནི་དེ་ནས་ད་ཅིག་ང་རང་ཚོ་ཚང་མས་ཀྱི་ཤུགས་རྒྱག་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་རེད་བ། ཨ་ནི་ཚང་མ་ལོ་བཞུགས་གདན་འཇགས་དགོས། ཚེ་རིང་དགའ་ཤོག་བླ་མའི་སྐྱབས།